ལ་ཆེད་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐུ་མགྲོན་གཙོ་བོ་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གཙོས་པའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། དྲུང་ཆེ་ངག་དབང་ཡེ་ཤེས་ལགས། དེ་བཞིན་གྱི་དགེ་ལས་རྣམ་པ་དང་། དངོས་སུ་ཨ་ནི་ཟབ་སྦྱོང་ནང་འཛུལ་ཞུགས་གནང་མཁན་གྱི་སློབ་ཕྲུག་ཕོ་མོ་ཡོངས་ལ། ཐོག་མར་ཨ་ནི་ཞོགས་པའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འདི་ནས་ང་ཚོ་སྐབས་11པའི་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་ཞུས་པའི་རྩོམ་སྒྱུར་ཟབ་སྦྱོང་འདི་དབུ་འབྱེད་ཀྱི་མཛད་སྒོ་དངོས་སུ་དབུ་འཛུགས་ཞུ་གི་ཡིན། ཐོག་མར་དེ་ལ་ཡང་ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་ཨ་ནི་སྣང་གསལ་གྱི་མར་མེ་ཞལ་འབྱེད་མཛད་རྒྱུ། མཛད་རིམ་གསུམ་པ་འདི་ལ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་མཆོག་ནས་ཟབ་སྦྱོང་དང་འབྲེལ་བའི་ཨ་ནི་ངོ་སྤྲོད་གསུང་བཤད་གནང་རྒྱུ། དེ་རིང་འདི་རྩོམ་སྒྱུར་ཟབ་སྦྱོང་ཐེངས་11པའི་དབུ་འབྱེད་སྐབས་ལ་ཆེད་དུ་གཉེར་ནས་གདན་འདྲེན་ཞུས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ཨ་ནི་དཔེ་མཛོད་ཀྱི་དྲུང་ཆེ་རྒན་ལགས་རྣམ་པ་ཚོ། ད་ག་ནང་བཞིན་དེ་ཟབ་སྦྱོང་ལ་ཆེད་དུ་གཉེར་ནས་ཕེབས་པའི་སློབ་ཕྲུག་རྣམ་པ་ཚོ་ལ་ངས་འདི་ཉིན་དང་པོའི་གི་དབུ་འབྱེད་སྐབས་ལ་ད་ལས་འགན་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཅིག་ཞུ་ཡས་ལ། མང་པོ་ཞུ་དགོས་ཡས་ཟེར་མཁན་མི་འདུག་རྩོམ་སྒྱུར་དང་དེ་འདྲའི་སྐོར་ལ་ཞུ་དགོས་ཡས་ཟེར་མཁན་མི་འདུག་ད་ཟླ་བ་གསུམ་ཙམ་རིང་ལ་ང་ཚོ་དཔེ་ཁྱེད་རང་ཚོ་ཉོབ་ཉོབ་བར་དུ་ང་ཚོ་བཤད་ཡས་ཡོད་རེད། ཁྱེད་རང་ཚོ་གིས་ཉོབ་ཉོབ་བར་དུ་ཉན་ཡས་ཡོད་རེད་བ། དེ་ཚོ་དེ་གས་ཞིབ་མོ་གོ་བྱས། ད་ད་ལྟ་འདི་དཔེར་ན་ང་ཚོ་ཞལ་འདོན་འདི་ཚོ་སྐྱོར་ཡོང་དུས། ག་རེ་ཟེར། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་བསྩལ་དུ་གསོལ་ཟེར་འདུག་བ། ད་ལྟ་འདི་ན། བཀའ་དང་བསྟན་བཅོས་འདི་ཚོ་གཞུང་ལུགས་འདི་རྟོགས་ཐུབ་ཡས་ཀྱི་ང་བློ་གྲོས་ཀྱི་སྣང་བ་ཅིག་བསྩལ་དུ་གསོལ་ཟེར་སྨོན་ལམ་ཅིག་བརྒྱབ་སོང་བ། དེ་ག་ནང་བཞིན་ཞལ་འདོན་དེ་སྒང་ཕྱིན་ཆོག་དེ་ནང་ལ་ཨ་ནི་ག་རེ་ཟེར། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར་སྐྱོར་སོང་བ། འོ་ད་འཛམ་བུ་གླིང་འདི་ག་འདྲས་ཅིག་ཡོད་ཟེར་ན། རྒ་བ་དང་ན་བ་དང་འཆི་བ། དེ་འདྲས་ཀྱི་རྦ་རླབས་འདྲ་བོ་ཅིག་འཁྲུགས་བྱས་ནས་དཀའ་ངལ་རྐྱང་རྐྱང་ཡོད་དེ་ངེས་ཅན་མ་གཏོགས་ཀྱི། འོ་ད་མཐོ་དམན་སྐྱ་སེར་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་མཉམ་མཉམ་འདྲ་འདྲ་དུ་འདུག་པའི་སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར། ཧོབ་སེ་བལྟས་ན། ཡིན་མདོག་ཁ་པོ་རེ་ཅིག་ཡོད་རེད་དེ་ཡག་པོ་ཅིག་མ། ཞིབ་ཅིག་སྐད་ཆ་ཅིག་དྲིས་ཡོང་དུས། ཨ་ནི། ཁོ་དཀའ་ངལ་ཡོད་དེ་རྐྱང་རྐྱང་ཅིག་རེད། འོ་ད་དཀའ་ངལ་འདི་ཚོ་སངས་ཡས་དེ། ཅིག་འཕྲུལ་ཆས་འདྲ་པོ་ཅིག་བཟོས་འདྲ་མི་འདྲ་ཅིག་འཛམ་བུ་གླིང་གི་འདྲ་མི་འདྲ་ཅིག་བྱེད་ཁ་བྱེད་ཀྱི་ཡོད་རེད་དེ། ཕྱོགས་གཅིག་ནས་ཕན་གྱི་ཡོད་རེད། ཕྱོགས་གཅིག་ནས་གནོད་ཡོང་གི་ཡོད་རེད་རེད་བ། དབྱིན་ཇི་སྐད་མ་སོང་ན་སའིཌ་ཨི་ཕེཀ་ཊི་ཞེ་པོ་ཅིག་ཡོད་དེ་ངེས་ཅིག་རེད་འདུག་བ། དེ་བྱེད་དུས་མཐའ་སྡོམ་རེད་དེ་བརྒྱབ་ཡོང་ན། གང་ཟག་སོ་སོའི་གི་ལྟ་སྟངས་འདི་བསམ་བློ་བཏང་སྟངས་འཁྱེར་སྟངས་འདི་རྒྱ་ཆེན་པོ་གཅིག་དང་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཡག་པོ་ཅིག་བཟོ་མ་ཐུབ་ན། དཀའ་ངལ་རྩ་བ་ནས་སེལ་ཡས་ཟེར་མཁན་དེ་ཚོ་ད་ག་པར་ཡོང་ཐུབ། དཀའ་ངལ་མར་ཉུང་དུ་བཏང་ཡས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཆགས་བསྡད་ཡོད་ཙང་། དེ་འདྲས་ཀྱི་འཛམ་བུ་གླིང་གཅིག་གི་ནང་ལོགས་ང་ཚོ་བསྡད་བསྡད་པའི་སྐབས་ལ་ང་ཚོ་བོད་པ་ཚོས་ཀྱི་སོ་སོ་སོ་དགའ་བ་སྒོམ་དགོས་ཡས་ཤིག་དང་ངོས་འཛིན་དགོས་ཡས་ཤིག་དང་དེ་དང་ཆབས་ཅིག་དཀའ་ལས་རྒྱབ་དགོས་ཡས་ཤིག་ག་རེ་ཡོད་རེད་ཟེར་ན། ད་བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡིས་ཟེར་ལབ་དགོས་ཡས་དེ་བཀའ་དང་བསྟན་བཅོས་འདི་ཚོ་ནང་ལ་དངོས་གནས་དྲང་གནས་ད་མི་ཚེ་དང་ལྡན་པ་ཅིག་གི་མི་ཚེ་སྐྱེལ་སྟངས། བསླབ་མཁན་གྱིས་བསླབ་ཤེས་སྦྱང་མཁན་གྱིས་སྦྱང་ཤེས་ན་འོ་ད། མི་སུ་དང་སུ་ཡིན་ན་ད་འགྲམ་ཆུ་ལྡང་དེ་དགོས་ཡས་ཅིག་གི་དེ་ཡོད་རེད་ད། དེ་ཡོད་དུས་ད། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་ཆོད། ཟེར་གྱི་ཡོད་རེད། སོ་སོ་ལ་ཡོད་དུས་དེ་ཧ་མ་གོ་བྱས་ཨ་ནི་གཞན་དག་གི་ཀྲིག་ཙིག་དེ་དུས་ལ་ཧ་འདྲ་ཅིག་སངས་ཀྱི་བསྡད་ག་བྱེད། ཨ་ནི་མགོ་སེར་དེ་ཚོ་ང་ཡིན་ཟེར་མཁན་དེ་ཚོ་ཚང་མ་ཚུར་སྦྱང་ག་ཡོང་གི་ཡོད་རེད། ང་ཚོ་རྩ་ལ་དེ་ཡིད་འཕྲོག་ནས་ཡོང་གི་འདུག་བ། འོ་དེ་འདྲས་བྱེད་དུས། དེ་ང་ཚོ་གནས་ཚུལ་དེ་ཚོ་ཆ་ཚང་ཞིག་ཧ་གོ་བ་བྱས་ནས། རེད་བ། ཨ་ནི་དངོས་གནས་དྲང་གནས། དཔེར་ན་བདུན་ཕྲག་གཉིས་ཙམ་རིང་ལ་ངས་དེ་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ཡོང་བསྡད་མཁན་གྱི་ཁོ་ཚོ་སྨན་གྱི་སློབ་སྦྱོང་ཚད་མཐོན་པོ་སླེབས་བསྡད་མཁན་གྱི་སློབ་ཕྲུག་ཉི་མ་མང་པོ་ངས་སྒོམ་དང་དེ་འདྲས་ཁྲིད་པ་ཡིན། ད་ག་ནང་བཞིན་ཁ་སང་ཁ་ཉིན། ཁ་སང་དགོང་དག་རེད་བ། གཅིག་ཡང་མེག་ལོར་གྷན་ཇི་དེ་བ་ལ་ཡང་སྨན་གྱི་སློབ་སྦྱོང་སྦྱང་གི་ཕྲུ་གུ་14 15ཅིག་སླེབས་ཤག་ཨ་མི་རི་ཀའི། ད་ཁོ་ཚོ་ཕྱི་ལོགས་ཀྱི་མཐུན་རྐྱེན་དེ་ཚོ་ཆ་ཚང་ཡོད་རེད་སློབ་སྦྱོང་། ཡིན་ན་ས་དེ་བ་མཐུན་རྐྱེན་མེད་གི་མེད་གི་ལ་དཀའ་ལས་ཞེ་པོ་བརྒྱབ་བྱས་དེ་བ་ཡོང་དགོས་ཡས་དེ། ལེན་ཡས་ཞེ་པོ་ཅིག་ཡོད་པ་ཁོ་ཚོ་ཧ་གོ་ནས་ཡོང་གི་ཡོད་རེད། འདི་ང་སྐད་ཆ་ཅིག་ཞུ་སྙིང་བྲོ་སོང་། དུས་ཚོད་རིག་སྟེ་རྡ་རམ་ས་ལ་ཞེ་པོ་ཅིག་མགོ་སེར་ཡོང་བསྡད་ཡས་དེ་ལྐུགས་པ་མ་རེད་ཁོ་ཚོ། འཆམ་འཆམ་འགྲོ་ན་ཡུལ་ལྗོངས་ལྟ་ག་འཆམ་འཆམ་འགྲོ་ན་འགྲོ་ས་མང་པོ་ཡོད་རེད། རྡ་རམ་ས་ལ་ལས་སླ་བོ་གང་ཡང་མ་རེད། ཡོང་ཡས་ཁོ་ར་ཁག་པོ་ཞེ་པོ་ཅིག་འདུག་བ། ཡིན་ནའི་ཡོང་བསྡད་ཡས་དེ། ད་དེ་ཞེ་པོ་ཅིག་འདུག་བསམ་གྱི་ད་གང་ཐུབ་ཐུབ་ལེན་ནས་འགྲོ་གི་ཡོད་རེད། ད་ང་རང་ཚོ་གིས་སོ་སོའི་སྐད་ཤེས་ཀྱི་ཡོད་རེད། གོ་སྐབས་ཡོད་རེད་དེ། དུས་ཚོད་སྒང་ནས་བསྡད་མཁན་གྱིས་ཞེ་པོ་རང་འགུལ་སྐྱོད་བཏང་མ་ཐུབ། འོག་ནས་དོ་སྣང་ཞེ་དྲག་མ་བྱས་བྱས། འདུག་བྱས་བྱས་ད་བོད་པའི་གི་གནས་ཚུལ་འདི་མི་འབོར་འདི་ཡང་ཉུང་རུ་ཉུང་རུ་ཕྱིན། བོད་པའི་ཆོས་དང་རིག་གཞུང་འདི་ཁ་ཡར་ཡར་ཅིག་མ་གཏོགས་གཏིང་ཟབ་པོ་ཤེས་མཁན་འདི་ཉུང་རུ་ཉུང་རུ་ཕྱིན། འོ་དེ་འདྲའི་ལག་ནས་འདུག་བྱས་ནས་ད་ཆ་ཚང་བརླག་ཡས་ཀྱི་དུས་ཚོད་ཅིག་སླེབས་མི་འདུག་ལབ་མི་ཤེས་པ་ཅིག་དངོས་གནས་ཆགས་བསྡད་འདུག་ད་བསམ་བློ་བཏང་ན་མ་བཏང་ན་འགྲིག་བསྡད་མཁན་བཟོ་འདྲ་ཅིག་རེད། བསམ་བློ་བཏང་ན་ཡ་ང་སྐྱེ་འོས་ཀྱི་གནས་ཚུལ་ཏོག་ཙམ་ཅིག་ཆགས་ཡོང་གི་འདུག་འོ་དེ་འདྲ་བྱེད་དུས། ཨ་ནི་ང་ཚོའི་གི་ད་དཔེ་མཛོད་ཁང་ཚོགས་པ་ཆུང་ཆུང་རེད། ཨ་ནི་དཔལ་འབྱོར་དང་མི་གི་འཇོན་ཐང་དང་གང་ས་ཅི་ཐད་ནས་ཞེ་པོ་བྱེད་ཐུབ་པའི་ནུས་པ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་ལ་ག་རེ་ནུས་པ་ཡོད་པ་ཅིག་དང་ཐུབ་པ་དེ་གྱད་གང་ཐུབ་ཐུབ་བྱས་ཏེ་ང་ཚོ་བོད་མི་ཚང་མའི་ལས་འགན་ཡིན་ཙང་། ང་ཚོས་དེ་ལས་གཞི་མང་པོ་ཅིག་བཙུགས་པའི་ནང་ནས་ཨ་ནི་ཟླ་བ་3གྱི་ཟབ་སྦྱོང་བཙུགས་ཡས་དེ་ཡང་ལས་གཞི་གལ་ཆེ་གྲས་ཅིག་བརྩི་གི་ཡོད། གང་ཟེར་ན་དེ་ཤེས་ཡོན་སྤྲད་ཡས་ཀྱི་ལོ་གཞོན་པ་ཚོ་ལ་ཤེས་ཡོན་སྤྲད་ཡས་ཀྱི་ལས་གཞི་ཅིག་ཡིན་ཙང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། བརྩིས་ནས་དང་པོ་ང་ཚོས་མཐུན་རྐྱེན་གང་གང་མེད་པའི་ཐོག་ནས་ཉམས་མྱོང་དང་མཐུན་རྐྱེན་གང་གང་མེད་པའི་ཐོག་ནས་ཨུ་ཚུགས་བརྒྱབ་ནས་གཅིག་བཙུགས་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་འདི་ལ་ཨིན་ཇི་སྐད་མ་གསུངས་ནས་ཕིཌ་བེག་དེ་རེད་བ། ཁོ་ཚོ་གིས་འདི་ཟབ་སྦྱོང་འདི་བྱས་ནས་ཕན་ཐོགས་ག་རེ་ཡོད་མེད་དེ་ཡག་པོ་ཞེ་པོ་ཅིག་བྲིས་ནས། ད་དགེ་བཤེས་ལགས་རྣམ་པ་ཚོས་སྐུ་མཁྱེན་འདི་མུ་མཐུད་ནས་བཙུགས་རོགས་བྱེད། ང་ཚོ་ཕན་ཐོགས་པོ་ཞེ་པོ་བྱུང་ཟེར་ལབ་ནས། ང་ཚོས་ཨུ་ཚུགས་ར་གྱིས་རྒྱབ་ཁ་བྱས་ནས་ད་ཟབ་སྦྱོང་མའི་དུས་ཚོད་འགྲོ་གི་འགྲོ་གི་ལ། དགའ་བ་སྒོམ་དགོས་ཅིག་ལ་ད་ཟབ་སྦྱོང་ཐེངས་11པ་སླེབས་ཚར་དུས་ཕལ་ཆེར་མི་300ལྷག་ཙམ་ཅིག་ལ་འདི་ཟླ་བ་3གྱི་གོ་སྐབས་འདི་བདུན་ཕྲག་གཅིག་ཟེར་ཉི་མ་གཉིས་ཟེར་ཟབ་སྦྱོང་འདི་འདྲ་མ་རེད། ཟླ་བ་3ཟེར་གྱི་ཡོད་རེད། དེ་ཟེར་ཟླ་བ་3ཟེར་དུས་ད་གང་ལ་གང་འཚམ་དུས་ཚོད་ཅིག་ད་འདི་ནང་གུང་སེང་དང་མང་པོ་ཅིག་ཕུད་ནས་ཞེ་དྲག་དེ་ཁོས་མི་གང་ཤེས་དེ་ཡིན་ན་ཡང་ཟླ་བ་3ཟེར་ལབ་དུས་ལྟོས་ས་ལྟོས་ཕྱོགས་ཀྱི་གང་ལ་གང་འཚམ་ཅིག་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོང་བསྡད་དུས་ང་ཚོ་གིས་མུ་མཐུད་ནས་དགའ་པོ་བྱས་ནས་འདི་ཟབ་སྦྱོང་འདི་ཚུགས་ཀྱི་ཡོད་རེད། ཨ་ནི་ཟབ་སྦྱོང་འདི་ཚུགས་ཀྱི་བསྡད་པའི་2006ནས་ཚུགས་བྱས་ནས་ད་ད་ལྟ་ཟབ་སྦྱོང་ཐེངས་11པ་དེ་ཆགས་བསྡད་ཡོད་རེད། དེའི་ནང་ལ་ང་ཚོ་ཟབ་སྦྱོང་ནང་ལ་ད་ཨིན་ཇི་བསླབ་ཀྱི་ཡོད་རེད། བོད་ཡིག་བསླབ་ཀྱི་ཡོད་རེད། རེད་བ། བསྒྱུར་བསླབ་ཀྱི་ཡོད་རེད། སོ་སོ་སོ་གི་རང་སྦྱོང་བྱེད་བསླབ་ཀྱི་ཡོད་རེད། མང་པོ་ཅིག་བསླབ་ཀྱི་ཡོད་རེད། རེད་བ། ཡིན་ནའི་བསླབ་ཀྱི་ཡོད་རེད་དེ་དམིགས་ཡུལ་འདྲ་བོ་གཙོ་བོ་དེ་སྤྱི་ཡོངས་ཀྱི་ང་ཚོའི་དམིགས་ཡུལ་བྱ་འདབ་གཤོག་གཉིས་ལྡན་ཡོད་པ་ཅིག་བཟོ་དགོས་རེད་ཟེར་སྐུ་མདུན་བཀའ་གནང་བ་ནང་བཞིན་དེང་དུས་ཀྱི་ཤེས་ཡོན་ཡོད་མཁན་ཅིག་དང་། ཨ་ནི་དེ་ལས་གལ་ཆེ་བ་སོ་སོའི་ཤེས་ཡོན་དེ་ཉམས་འགྲོ་གི་ཡོད་རེད། དེང་དུས་ཤེས་ཡོན་དེ་བརླག་འགྲོ་ཡི་ཉེན་ཁ་གང་ཡང་ཡོད་མ་རེད། སོ་སོའི་ཤེས་རིག་གཞུང་དེ་ཉམས་འགྲོ་གི་ཡོད་རེད། དེ་བྱེད་དུས་ཉམས་འགྲོ་གི་ཡོད་ན་ཡང་ཁོ་ཕན་ཐོགས་ཞེ་དྲག་མེད་ན་ཉམས་བཅུག་བཞག་ན་འགྲིག་གི་རེད། རེད་བ། ཕན་ཐོགས་ཞེ་པོ་ཡོད་དེ་ངས་ཀྱི་ང་ཚོ་ཕར་བརླག་དགོས་མ་རེད། ཕྱི་རྒྱལ་མི་བོད་པའི་ཆོས་དང་རིག་གཞུང་ནང་ལ་འཚར་ལོངས་བྱས་ནས་ཡོང་བ་མ་ཡིན་མཁན་དེ་ཚོ་གིས་དོ་སྣང་ཞེ་པོ་ཅིག་བྱས་ཡོང་དུས་ད་ཤེས་དགོས་ཡ་ཅིག་རེད་བ། དེ་འདྲ་བྱེད་དུས་ང་ཚོ་དགའ་བོའི་སྒང་ནས་ཨ་ནི་སྦྱང་དགོས་ཡ་ཅིག་ཡིན་ཙང་དེ་ང་ཚོ་རྣམ་པ་ཚོ་ཚང་མས་ཀྱི་དོ་སྣང་བྱས་ནས་ཤེས་དགོས་ཡ་ཅིག་དང་། ཨ་ནི་ད་ལྷག་པར་དུ་ད་ལྟ་ཟླ་བ་3གྱི་རིང་ལ་ད་ངས་རིག་པ་ཅིག་སྒྲིམ་གྱི་ཡིན་བསམ་པ་ར་ཅིག་ད་ང་ཚོ་ང་རང་ཚོ་འདི་བསྔགས་བརྗོད་དང་བསྟོད་ར་བཏང་བ་དེ་འདྲ་གང་ཡང་མེད། ཟླ་བ་3རིང་ལ་མ་ཤེས་པ་ཞེ་པོ་ཤེས་སོང་ཟེར་ཏེ་ང་ཚོ་ཡིག་ཐོག་བྲིས་བཞག་པ་མང་པོ་ཡོད་མི། དེ་ཁྱབ་བསྒྲགས་བྱེད་དོན་དག་གང་ཡང་མ་རེད། དངོས་ཡོད་གནས་ཚུལ་རེད། ཞེ་པོ་ཕན་སོང་ཟེར་ཏེ་དེ་ཡིན་དགོས་རེད། མཚམས་མཚམས་ཟླ་བ་3ཕར་བཞག་ནས་མི་གཞན་དག་མཁས་པ་དེ་འདྲ་གི་བཀའ་སློབ་ཉན་ནས་ཆུ་ཚོད་གཅིག་གཉིས་བཀའ་སློབ་ཉན་ནས་སེམས་འགུལ་ཐེབས་ནས་འགྱུར་བ་འགྲོ་མཁན་མང་པོ་ཡོད་རེད། འོ་དེ་འདྲ་བྱེད་དུས་ད་ཟླ་བ་3ཙམ་ཅིག་རིང་ལ་ད་དགེ་རྒན་དེ་ཚོས་ན་ཁོ་གང་ཐུབ་ཐུབ་བསླབ་མཁན་ཅིག་དང་ལྷག་བསམ་ཡོད་མཁན་རྐྱང་རྐྱང་ཅིག་ཡོད་རེད། ཨ་ནི་སློབ་ཕྲུག་ངོས་ནས་འདི་འབད་བརྩོན་ཅིག་བྱས་པ་ཡིན་ན་ཏན་ཏན་ཟླ་བ་3གྱི་ནང་ལ་འགྱུར་བ་ཆེན་པོ་ཅིག་ང་ཚོ་ཟླ་བ་3གྱི་ནང་ལོགས་ལ་ཁྱེད་རང་ཚོ་སྐད་སྒྱུར་མཁས་པ་ཞེ་པོ་ཅིག་བཟོ་གི་ཡིན་ཟེར་འདི་ཁས་ལེན་གྱི་ཡོད་མ་རེད། འདི་ཐུབ་ཀྱི་མ་རེད་བ། ཡིན་ན་ག་རེ་ག་རེ་བཟོ་གི་རེད་ཟེར་ན་ང་ཚོ་གི་ཁྱེད་རང་ཚོ་ཨོ་འདི་འདྲ་བྱས་འདུག་ག་ད་དཀའ་ལས་རྒྱབ་དགོས་འདུག་ག་རྒྱབ་ན་ཤེས་ཀྱི་འདུག་ག་ཟེར་ཅིག་ད་ང་ཚོ་ཡིན་ན་དཔེ་དེ་ཨིན་ཇི་སྐད་མ་སོང་ནས། To activate you. ངས་མཚམས་མཚམས་རྩེད་མོ་རྩེ་ནས་རྐང་མཐིལ་ལ་ཁབ་བཙུགས་ཀྱི་ཡིན་ཟེར་བ་རེད། རྐང་མཐིལ་ལ་ཁབ་མ་བཙུགས་ན་གཉིད་ཁུག་ཏུ་ཡོད་ན་རྐང་མཐིལ་ལ་ཁབ་ཅིག་བཙུགས་ན་འཕག་འཚག་ཅིག་ལུས་ནས་གཉིད་ཅིག་སད་ཀྱི་རེད་བ། དེ་ནང་བཞིན་ད་ཁྱོད་ཚོ་གཅིག་བྱས་ན་གཉིད་དང་དང་པོ་ནས་སད་སད་པ་ཡིན་གྱི་རེད། དེ་ཡིན་ན་ཡག་ཤོས་རེད། གཉིད་སད་མེད་ན་ཁབ་ཅིག་བཙུགས་ཀྱི་རེད་རྐང་མཐིལ་ལ་རེད་བ། དེ་བྱས་ནས་འཕག་འཚག་ཅིག་ལུས་ནས་ཟླ་བ་3དེ་རིང་ལ་ཨ་ནི་ཡག་པོ་ཅིག་དངོས་གནས་དེ་ག་སེ་དུས་ཚོད་འཕྲོ་བརླག་མ་བྱེད། ང་ཚོ་ཡང་དུས་ཚོད་དཀོན་པོ་ཡོད། ཡིན་ན་ང་ཚོ་འདི་བྱེད་དེ་ཡོད་དེ་ཁོ་དུས་ཚོད་འབོད་དྲགས་ནས་ལས་ཀ་གཞན་དག་མེད་པ་རྩ་བ་ཉིད་ནས་མ་ཡིན། ཁྱེད་རང་ཚོ་རིམ་པས་ཧ་གོ་གི་རེད། འོ་དེ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ཡང་ལས་ཀ་གཞན་དག་བྱས་མེད་ནས་ཡོང་བ་དེ་འདྲ་དུས་ཚོད་སྐྱེལ་ག་ཡོང་གི་ཡིན་གྱི་མ་རེད། དེ་འདྲ་ད་འགྲོ་ས་ཞེ་དྲག་མི་འདུག་ཟབ་སྦྱོང་བྱེད་འདུག་བ་གཅིག་འགྲོ་ཤོག་ཟེར་དེ་འདྲ་ཡིན་གྱི་མ་རེད་བསམ་གྱི་ཡོད། ངས་དེ་འདྲ་ཡོང་གི་ཡོད་རེད། སྤྱིར་བཏང་དེ་འདྲ་མིན་པ་བྱས་ཀྱི་ད་དོན་གཉེར་རང་བྱས་ནས་ཡོང་བའི་ཆ་བཞག་ཡོད། དེ་འདྲ་ཡིན་དུས་དེའི་དགོངས་པ་བཞེས་ནས་གཟབ་གཟབ་བྱས་ཅིག་ཨ་ནི་ཚང་མས་གཟབ་གཟབ་མ་བྱས་ན་གཅིག་གཉིས་ཀྱིས་ཡག་པོ་མ་བྱས་ན་ཡང་གཞན་དག་འདྲུད་ཡས་ཉེན་ཁ་ཡོད་རེད། ད་ཐང་ཆད་སོང་ཕར་འཁྱམས་འགྲོ་ཚུར་འཁྱམས་འགྲོ་ཟེར་གྱི་རེད་བ། སྣང་བ་སྐྱིད་པོ་དེ་བྱས་ཆོག་གི་རེད་དེ། སྣང་བ་སྐྱིད་པོ་དེ་པགས་ལག་ནོར་ཉེན་ཡོད་ཟེར་གྱི་ཡོད་རེད། དེ་ངས་བཟོས་པ་རེད། སྣང་བ་སྐྱིད་པོ་བྱས་དེ་དང་པགས་ལག་འཁྲབ་ཡས་དེ་གཉིས་ནོར་ཡས་ཉེན་ཁ་ཡོད་རེད་བ། སྣང་བ་སྐྱིད་པོ་བྱེད་དགོས་རེད་དེ། ཁོ་པག་ལག་འཁྲབ་ཡས་དེ་བྱས་ན་འགྲིག་གི་ཡོད་མ་རེད་བ། དེ་བྱེད་དུས་གཅིག་གཅིག་ལ་ཟབ་སྦྱོང་འདིའི་རིང་ལ་དངོས་གནས་དྲང་གནས་ཆོས་གྲོགས་རང་བྱས་ནས་ངས་ཁོ་ལ་ཕན་ཐོགས་པ་ཅིག་ཁོའི་མི་ཚེ་ལ་ཕན་ཐོགས་པ་ཅིག་ང་རང་ངོས་ནས་ཡིན་གཞན་དག་མ་བྱུང་ན་ཡང་ཁོ་ལ་བར་ཆད་མ་བྱེད་ཅིག་བྱེད་དགོས་བསམ་པའི་འདུ་ཤེས་གཅིག་འཁྱེར་དགོས་རེད། དེ་ག་ནང་བཞིན་ནང་ཆོས་དང་འདི་ཚོ་སྦྱང་དུས་ང་ཚོ་ཕར་ཕྱིན་དྲུག་གི་སྐད་ཆ་བཤད་ཡོང་དུས་བརྩོན་གང་དགེ་ལ་སྤྲོ་བའོ་ཟེར། བརྩོན་འགྲུས་ཟེར་གྱི་དེ་སྡུག་རུས་དང་བརྩོན་འགྲུས་ཁ་ཁ་ཡིན་ཟེར་བ་རེད། གཅིག་ས་དབོར་ཡས་དང་རྡོ་དབོར་ཡས་ཟེར་ན་ཁོ་སྡུག་རུས་རང་རེད་མ་གཏོགས་ཁོ་གལ་མ་རེད་བ། ད་བརྩོན་འགྲུས་ཟེར་དུས་ལས་ཀ་བྱེད་ཡས་དེ་ལ་དགའ་བ་སྒོམ་ཡས་ཅིག་དགའ་ལྷང་ལྷང་བྱེད་ཡས་ཅིག་དགོས་རེད་ཟེར་བ་རེད། ད་དེ་ཡིན་གཅིག་མིན་གཅིག་དགོས་རེད། དགའ་ལྷང་ལྷང་བྱས་ནས་ཁྱེད་རང་ཚོ་འདི་ནས་ཅིག་འཛུལ་སོང་ན། འོ་ད་ཟླ་བ་གསུམ་ག་འདྲས་ཕྱིན་པ་ཁོ་རང་ཧ་གོ་མ་རེད། ཨ་ལ་དང་པོ་ཨ་ཕངས་ང་ལ་བསམ་པ་རེད་ཅེས་རྫོགས་འགྲོ་དུས་རེད་བ། ཉི་མ་རེ་རེ་བཞིན་དུ་རྫོགས་འགྲོ་དུས་ཕངས་འགྲོ་ཡས། ཨ་ཙི་ད་དེ་རིང་ག་ཚོད་བྱུང་འདུག་མེད་སུ་ཞིབ་འཇུག་བྱས་ནས་ཞིབ་པོ་རང་བྱུང་མི་འདུག་ན། ཨ་ཁ་ཁ་ད་ཉི་མ་གཅིག་རྫོགས་སོང་ང་བསམ་པ་རེད་ཅིག་རེད་བ། དེ་འདྲས་ཅིག་དགའ་བོ་ངང་ནས་ཡོང་ན། འོ་ད་ཁྱེད་རང་ཚོ་སྐྱེས་པ་དགེ་རྒན་སྐྱེས་པ་དེའི་ཐོག་ནས་ནི་སློབ་སྦྱོང་མང་པོ་རག་པ་དེ་ཏན་ཏན་ཡོང་གི་རེད། དེ་འདྲས་བྱེད་དུས་བརྩོན་གང་དགེ་ལ་སྤྲོ་བ་གསུངས་པ་ནང་བཞིན་གྱི་དགའ་བོ་བྱེད་ཡས་ཅིག་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཟེར། ཟབ་སྦྱོང་ལ་རེད་བ། འོ་འདི་གཅིག་བྱེད་རོགས་བྱེད། ཨ་ནི་ད་ག་ནང་བཞིན་འདི་བ་བསྡད་པའི་རིང་ལ་དེ་ཡང་ག་བ་ཕྱིན་ན་ད་ག་རང་རེད། ཁོ་སློབ་སྦྱོང་ཡོད་ན་ཡང་ཁོ་ཅིག་ཡ་རབས་སྤྱོད་བཟང་དེ་མེད་དུས་ད་ཕུང་ཡས་ཚང་མ་དེང་སང་འདི་ཕུང་གི་ཡོད་རེད་ད། ཤེས་ཡོན་དེ་ཤེས། ཁ་ནས་ཤེས་མཁན་མང་པོ་ཡོད་རེད། ཡི་གེ་བྲིས་ཤེས་མཁན་མང་པོ་ཡོད་རེད། བར་ཆད་མང་ཤོས་གནོད་པ་མང་ཤོས་སློབ་སྦྱོང་ཡོད་མཁན་གྱིས་སྐྱེལ་གྱི་འདུག་བསམ་བློ་ཕྱོགས་གཅིག་ནས་བཏང་ཡོང་དུས། གང་ཟེར་ན་ཁོས་དཔེ་མི་ལ་དཀྲུག་ཤིང་རྒྱག་ཡའི་སྐད་ཆ་དེ་ཁོས་མགོ་བདེ་བོ་བཤད་ཐུབ་ཀྱི་ཡོད་རེད། ཡི་གེ་བྲིས་དུས་སུ་བྲིས་ཐུབ་ཀྱི་ཡོད་རེད། གང་ཡང་མི་ཤེས་མཁན་བྱས་ན་ཁོ་རང་མྱངས་བསྡད་ཀྱི་རེད་མ་གཏོགས་སྤྱི་ཚོགས་ནང་ལ་རེད་བ། གཅིག་ཡིན་གཉིས་ཡིན་ཟེར་ནས་དཀྲུག་ཤིང་དེ་བྱེད་ཐུབ་ཀྱི་མི་འདུག་བ། འོ་དེ་བྱེད་དུས་ཁོ་ད་ཡ་རབས་སྤྱོད་བཟང་དེ་སྤྱིར་བཏང་ནས་དགོས་ཀྱི་ཡོད་རེད་དེ། ལྷག་པར་དུ་ཟབ་སྦྱོང་རིང་ལ་ཁོ་འཛིན་གྲྭ་དུས་ཚོད་ཏག་ཏག་ཡོང་མཁན་འདྲ་བོ་དང་། ཡང་ཁྱེད་རང་ཚོ་ཁ་ཤས་ཁ་ཤས་བསྡད་ས་མེད་ན་དཔེ་མཛོད་ཁོར་ཡུག་ནང་ལ་བསྡད་མཁན་དེ་འདྲ་ཡིན་ན། བསྡད་པའི་རིང་ལ་མི་ཁང་པ་དེ་ཚོ་བདག་གཅེས་བརྒྱབ་ནས་གང་བྱུང་མི་བྱུང་ཟོར་བོ་བཟོས། ཕར་འཁྲབ་ཚུར་འཁྲབ། ད་ཁ་ཤས་ཀྱིས་དེ་འདྲས་ལབ་མཁན་ཡོང་གི་འདུག་བོད་པའི་སྤུ་གུ་དེ་ཚོ་ད་གཅིག་གི་དཔེ་བདག་པོ་གཅིག་ག་རྒྱག་གི་མི་འདུག་ལྕགས་སྲིན་པོ་ཞེ་པོ་ཅིག་འདུག་ཟེར་དེ་འདྲས་ལབ་མཁན་ཡོང་གི་འདུག་དེང་སང་། ད་དེ་ང་ཚོ་སྡུག་དྲགས་ནས་ཡིན་གྱི་མ་རེད་དེ། ཁོ་གོམས་གཤིས་མེད་ནས། དེ་ཚོ་གོམས་གཤིས་འཇགས་པ་བྱས་ནས་ག་བ་བསྡད་ན་གཙང་མ་བཟོ་ཡས་དེ་ཚོ་བྱེད་ར་བ་དང་གཅིག་རེད་བ། ཨ་ནི་དེ་ཁོར་ཡུག་དེ་བ་བསྡད་ན་ཡང་ཅིག་དེ་འདྲས་བྱེད་ཀྱི་མ་རེད་དེ། ཆང་འཐུང་རྒྱབ་ཡས་བཟོ་ར་བ་དེ་འདྲས་ཡོང་མི་སྲིད་པ་མ་རེད་བ། ད་ལྟ་ཁྱེད་རང་ཚོ་སློབ་ཕྲུག་ཡིན་ཙང་དེ་འདྲས་བྱས་ན་ཕུགས་ཀྱི་གནོད་ཀྱི་རེད་དེ། གནས་སྐབས་རིང་ལ་ཡག་པོ་ཡོད་མ་རེད། དུས་ཚོད་གཅིག་གནང་རོགས་གནང་ཟེར་ཅིག་བྱས། དེ་ག་ནང་བཞིན་འདི་ཟླ་བ་གསུམ་ཟབ་སྦྱོང་རིང་ལ་ང་ཚོ་ལ་དཔེ་མཛོད་ཀྱིས་གོ་སྒྲིག་བྱས་པ་ཡིན་ཙང་དཔེ་མཛོད་ལ་འགན་ཞིག་ཡོད་རེད། དེ་འདྲ་ཡིན་དུས་ཁྱོད་རང་ཚོ་དུས་ཚོད་སྟོང་པ་ཡར་མར་འགྲོ་གི་ཡོད་ན་ཡང་། བྱུང་བྱུང་བྱུང་ན་མི་གཉིས་གསུམ་མཉམ་དུ་འགྲོ་ཡ་ར་བ་དང་གཅིག་གཅིག་ཧ་གོ་བ་བྱས་ནས་འགྲོ་ན་ཡག་པོ་ཡོད་རེད། དེ་མ་གཏོགས་གཅིག་གཅིག་གཅིག་ཕྱིན་ཤག་ག་བ་ཕྱིན་ནས་ཧ་གོ་མ་སོང་མཐོང་ཤག་ཟེར་མ་གི་འདི་བ་རིག་ཤག་ཟེར་མི་སྲིད་པ་མ་རེད་ད། དེ་དང་པོ་ནས་ཁོ་རྐྱེན་མ་ཡོང་བྱུང་ནས་ག་རེ་ཟེར་དགོས་རེད། ལྡོག་པ་དང་ཆུ་མ་བྱུང་གོང་ནས་རགས་ཟེར་དེ་ནང་བཞིན་རེད། དེ་ཚོ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཀྱི་སྣང་མེད་ཤོར་ནས། ཨ་ནི་འགྲོ་ས་འགྲོ་ས་ནོར་ཡས་ཀྱི་ཉེན་ཁ་ཡོད་རེད། དེ་འདྲའི་དུས་ཚོད་སྐབས་ལ་ཁྱེད་རང་ཚོ་གིས་གཟབ་གཟབ་བྱེད། ཡང་དེ་འདྲའི་སྐབས་ནས་ཁ་ཐུག་ཅིག་ཅིག་འདུག་བ། དཀའ་ངལ་བྱུང་བ་འདྲ་བོ་ན་བ་འདྲ་བོ་ཙག་གི་ཙིག་གི་བྱུང་ན་མ་མཐའ་ལ་ང་ཚོ་ལབ་ཟེར་བྱས་ན། ང་ཚོ་ཚང་མ་གིས་དཀའ་ངལ་སེལ་ཐུབ་ཀྱི་རེད་ཟེར་གྱི་མེད་དེ། ཡིན་ནའང་ཁོ་རྒྱུས་ཡོད་རྒྱུས་མེད་བྱས་རོགས་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། དེ་འདྲ་བྱེད་དུས་འདི་ཡང་ང་ཚོ་ལ་འགན་ཡོད་རེད། འདི་འགན་འདི་ཅིག་ལམ་ལྷོང་ཡོང་ཆེད་དུ་ཁྱེད་རང་ཚོ་གིས་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཀྱི་ཁྱེད་རང་ཚོ་བསྡད་ཡོང་ཟེར་ལབ་པ་ནི་ང་ཚོ་གིས་བདག་མེད་འདྲ་བོ་ཅིག་བྱས་བྱས་ཤེ་ན་འགྲིག་གི་ཡོད་མ་རེད། གཅིག་གཅིག་ལ་བདག་པོ་རྒྱབ་དགོས་རེད་བ། དེ་འདྲ་བྱེད་དུས་འདུག་བྱེད་རོགས་བྱེད། ཨ་ནི་ཅ་ལག་འདི་ཚོ་ཡིན་ན་སོ་སོ་ད་དེང་སང་གཞན་དག་འཁྱེར་ཡས་ཡོད་ན་མེད་ན་མོ་བལ་གོང་ཆེན་པོ་འདི་འདྲ་མང་པོ་འཁྱེར་ཡས་ཡོད་རེད་བ། དེ་ཚོ་ཨ་ནི་གཅིག་གཅིག་གཅིག་ལ་བཞག་སོང་རྐུན་མ་རྐུས་ས་བཞག་བརླག་བཞག་ཟེར་མཁན་འདི་འདྲ་ལབ་མི་དགོས་བྱས་ནས་དང་པོ་ནས་བདག་པོ་རྒྱབ་སོ་སོ་སོ་རེད་བ། མ་བརླག་པ་བྱེད་ཡས་དེ་གལ་ཆེན་པོ་རེད་རེད་བ། ཁང་པའི་ནང་ལ་བཞག་གི་ཡོད་ན་འདྲ་སོ་སོའི་ནང་ལ་བཞག་གི་ཡོད་ན་འདྲ་གཟབ་གཟབ་བྱས་ནས་རེད་བ། འོ་འདི་བྱེད་དུས་ཡང་མཇུག་མ་དཀའ་ངལ་འཕྲད་ཀྱི་རེད་བ། འོ་འདི་གཅིག་བྱས། ཨ་ནི་ད་ལྟ་ང་ཚོ་ཟབ་སྦྱོང་འདི་ཚོ་ད་དམིགས་ཡུལ་གཙོ་བོ་འདྲ་དེ་ནི་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ནང་བཞིན་བོད་མི་ཚོ་ཕྱི་ནང་གཉིས་ཀའི་གི་སློབ་སྦྱོང་ཡག་པོ་ཡོད་དེ་ངེས་ཅིག་རེད་བ། བཟོ་ཡའི་དོན་དག་གི་ད་འདི་ཆ་ཤས་ཙམ་འགྲོ་ཡའི་དོན་དག་ལ་རེད། འདི་ངས་རྒྱས་པོ་ཅིག་ཞུ་དགོས་གལ་མེད་པ་བྱས། ཨ་ནི་ད་ལྟ་བར་དུ་འཛུལ་ཞུགས་བྱེད་མཁན་ནང་ལོགས་ལ་ད་མི་སྐྱ་ཕོ་མོ་ཚང་མ་རེད་བ། དགོན་སྡེ་ཁག་ནས་དེ་རིང་ངའི་དགོན་སྡེ་ཁག་ནས་ད་མང་པོ་མི་འདུག་དེ་རེ་ཟུང་འདུག་བ། མཚམས་རེ་མཚམས་རེ་ཡང་དགེ་འདུན་པ་དྲུག་ཙམ་བདུན་ཙམ་འདི་འདྲ་ཡོང་གི་ཡོད་རེད། ད་མི་སྐྱ་ཕོ་མོ་རིས་མེད་ཚང་མ་ལ་ས་ཆ་ག་བ་ཡིན་ས་ནས་ད་ཡོང་བསྡད་ཀྱི་ཡོད་རེད། རེད་བ། འོ་ད་དེ་གཅིག་བྱས། ཨ་ནི་ཟབ་སྦྱོང་འདིའི་རིང་ལ་ང་ཚོ་སློབ་ཚན་ཁག་ལྔ་ཟེར་གྱི་ཡོད་རེད། ཨ་ནི་ཆུ་ཚོད་མང་པོ་ཅིག་བཏང་ནས་ད་སློབ་ཁྲིད་བྱེད་ཡག་གི་སྤྱིར་བཏང་གོ་སྐབས་ཡག་ཐག་ཆོད་ཡོད་རེད། དེ་བྱེད་དུས་དེ་གྲ་སྒྲིག་ཡག་པོ་ཡོད་རེད། དེ་ཡིན་ན་ངས་ཀྱི་ད་ལྟ་དེ་རེ་སྐུལ་བྱེད་ཡ་གཅིག་ལ་དགེ་རྒན་གྱིས་དཀའ་ལས་བརྒྱབ་ནས་ལབ་ཀྱི་རེད་དེ། ངས་དེ་ལས་གལ་ཆེ་ས་ཅིག་ཁྱེད་རང་ཚོ་གིས་བྱེད་དགོས་རེད་ད། དེ་བོད་པའི་ནང་ལ་གོམས་གཤིས་ཞེ་དྲག་མི་འདུག་ཡ་གི་དགེ་རྒན་གྱིས་མར་བསླབ། དགེ་ཕྲུག་དེ་མ་གི་བཞག་ནས་ཉི་མ་ཉིན་གང་བསླབ་ནས། ཨ་ནི་ཕ་གི་ཤེས་ཀྱི་ཡོད་མེད་སྐད་མིག་མ་བལྟས་པ་བྱས་འགྲོ་བསྡད་ཡོད། དེ་བོད་པའི་ལུགས་སྲོལ་ནང་ལ་ཡོད་རེད། བོད་པ་གཅིག་པུ་མ་རེད། ཨེ་ཤི་ཡའི་ལུགས་སྲོལ་ཡོད་རེད། དེ་ཡང་དེང་སང་དེ་ལ་དགེ་མཚན་ཡོད་ཀྱི་རེད་དེ་སྐྱོན་ཆ་མང་པོ་ཡོད་རེད། ད་མང་ཆེ་བ་ཅིག་སོ་སོ་རང་གིས་བྱེད་དགོས་རེད། ད་ལོ་ཚོད་འདི་ག་ཙམ་སླེབས་ཟེར་དུས་ཁྱེད་རང་ཚོ་མང་ཆེ་BA་ད་ཅིག་གནས་རིམ་མཐོན་པོ་སླེབས་ཀྱི་རེད་དོ། སླེབས་ཚར་ཡིན་ཙང་ད་སོ་སོ་བྱེད་དགོས་རེད། སོ་སོ་བྱས་ནས་ཤེས་ཀྱི་རེད་མ་གཏོགས་ཀྱི་སོ་སོས་མ་བྱས་ནས་དགེ་རྒན་རྐྱང་རྐྱང་གིས་བྱེད་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ་ཟེར་འདུག་བ། དེ་བཞིན་གཤེགས་པ་སྟོན་པ་འདི་ཁྱེད་ཅག་རྣམས་ཀྱིས་བྱ་དགོས་ཟེར་འདུག་བ། སངས་རྒྱས་བཅོམ་ལྡན་འདས་ལམ་སྟོན་མཁན་རེད། ལས་ཀ་ཁྱེད་རང་ཚོ་བྱེད་དགོས་རེད། ཧོམ་ཝོག་ཁྱེད་རང་ཚོ་བྱེད་དགོས་རེད་ལབ་ཀྱི་འདུག་མ་གཏོགས་ཀྱི་ངས་ཀྱི་ཁྱེད་རང་ཚང་མ་དེ་ང་ལ་སྐྱབས་བཅོལ་ཞུས་ཏེ་ཚང་མ་ཏག་ཏག་བཟོས་བཞག་ཡིན་ཟེར་གྱི་མི་འདུག་བ། དེ་ང་ཚོ་དཀོན་མཆོག་འཇིག་རྟེན་བཀོད་པ་པོ་ཡིད་མི་ཆེས་པའི་རྒྱུ་མཚན་དེ་འདྲ་རེད་བ། འོ་དེ་གི་གཅིག་བྱས། ད་ག་ནང་བཞིན་གཟའ་པ་སངས་ནམ་ཡིན་ལ་ང་ཚོ་ད་ལྟ་ལབ་ཡས་དེ་བསྒྱུར་གྱི་ཟབ་སྦྱོང་ཟེར་གྱི་ཅིག་སློབ་ཚན་ཁག་ལྔ་ཞིག་ལབ་ཀྱི་ཡོད་རེད། དེ་མིན་པ་སྤྱིར་བཏང་དེ་བསྡད་པར་རྡ་རམ་ས་བསྡད་པའི་རིང་ཏོག་ཙམ་མཐོང་རྒྱ་ཐོས་རྒྱ་ཆེ་ཙམ་ཅིག་ནམ་རྒྱུན་ནས་མཐོང་རྒྱ་ཐོས་རྒྱ་ཆེ་ཙམ་ཅིག་དགོས་ཀྱི་ཡོད་རེད། ལྷག་པར་དུ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་མཐོང་རྒྱ་ཐོས་རྒྱ་ཆེ་ཙམ་དགོས་ཀྱི་ཡོད་ཙང་རེས་གཟའ་པ་སངས་ནམ་ཡིན་ལ་མཁས་དབང་དང་ཆེད་ལས་པ་གདན་འདྲེན་ཞུ་གི་ཡོད་རེད། དེ་འདྲ་ཞིག་ཡང་ཁ་ཤས་ཀྱིས་དེ་གཅིག་གདན་འདྲེན་ཞུས་ཟེར་ཏེ་དེ་བསྒྱུར་ལ་ཞེ་དྲག་འབྲེལ་བ་མི་འདུག་ཨ་མདོག་མདོག་དེ་འདྲ་ལབ་མཁན་ཡོད་རེད། རེད་དེ་དེ་བསྒྱུར་ལ་འབྲེལ་བ་ཡོད་མ་ཡོད་ཟེར་མཁན་དེ་སོ་སོས་བེད་སྤྱོད་ག་པར་བཏང་སྟངས་རེད་བ། ཁོ་ཕ་གིར་གཏམ་བཤད་བྱེད་ཀྱི་འདུག་འདི་ག་འདྲས་སེ་བསྒྱུར་དགོས་ས་རེད། ཚིག་འདི་ག་རེ་བསམ་བློ་བཏང་ན་ཁོ་བསྒྱུར་དེ་འབྲེལ་བ་ཆགས་ཚར་རེད་བ། གང་ལྟར་ཁོ་ཕྱོགས་ཚང་མ་ནས་ཡག་པོ་དོ་སྣང་ཡོད་དེ་ཤེས་མཁན་ཅིག་བྱུང་ན་ཨ་ནི་འགུལ་སྐྱོད་ཅིག་ཐེབས་ཀྱི་རེད་བ། དེ་ཆེད་དུ་བྱེད་ཀྱི་ཡོད་རེད་དེ། དེ་ཁྱེད་རང་ཚོ་ཤེས་ཡས་གལ་ཆེན་པོ་རེད། དམིགས་བསལ་དུ་ང་ཚོ་བསྒྱུར་གྱི་སྐོར་ལ་ད་ཉམས་མྱོང་ཡོད་དེ་ཕྱི་རྒྱལ་མཁས་པ་དེ་ཚོ་མང་པོ་ཅིག་བོད་པ་ཡོད་རེད། དེ་ཚང་མ་ད་ལྟ་ནས་འབྲེལ་བ་བྱས་ནས་ང་ཚོ་རོབ་ཙམ་ཅིག་ཁོ་རང་ཚོ་ཞལ་བཞེས་ཐོབ་ཟེར་བ་དེ་འདྲས་རེད། ཨ་ནི་ང་ཚོ་ད་ལྟ་སློབ་ཕྲུག་ཡོང་མཁན་ནང་ནས་དཔེ་མཛོད་ལ་དེ་འདྲའི་མཐུན་རྐྱེན་སྦྱར་ཡས་ཀྱི་ནུས་པ་ཞིག་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ད་དངོས་གནས་སློབ་སྦྱོང་དོ་སྣང་ཞེ་པོ་ཡོད་དེ་ངས་ཡང་འགྲོ་སོང་བཏང་ཡས་དང་དེ་འདྲ་མེད་དེ་ངས་དངོས་ཡོད་གནས་ཚུལ་རེད་བ། སྐྱབས་བཅོལ་གྱི་གནས་སྟངས་དང་ག་འདྲའི་ཐོག་ནས་དེ་འདྲ་ཡིན་ཙང་ཕན་ཞེ་པོ་མ་ཐོགས་ན་ཕྲན་བུ་ཐོགས་མ་ཡོང་ཡས་བསམ་བྱས་ནས་སློབ་ཕྲུག་15ཅིག་ལ་ཡང་ང་ཚོ་ཟླ་བ་རེ་ལ་ད་གཏོང་མིན་ཙམ་ཅིག་སྒོར་མོ་3000་3000ཅིག་ཁ་ལག་ཐོས་ཟེར་ན་ཁང་པའི་ཐོས་ཟེར་ན་དེ་འདྲའི་3000་3000སྤྲད་ཡས་ཅིག་ཡོད་རེད། ཨ་ནི་སློབ་ཚན་འདི་འདས་པ་མ་ཡིན་པ་ཡང་དེ་པ་རུ་པ་རུ་ལ་མེད་ན་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་ན་དང་ཡང་རྒྱལ་བ་ཀརྨ་པ་བཞུགས་ན་དེ་འདྲའི་མཇལ་ཁ་དེ་འདྲའི་ཡང་ང་ཚོ་ཁོ་མི་ཚེ་ནང་གི་གོ་སྐབས་ཆེན་པོ་ཞེ་པོ་ཅིག་ཡིན་ཙང་དེ་འདྲའི་ང་ཚོ་ཡང་ཐབས་ཤེས་བྱེད་ཀྱི་ཡོད་རེད་རེད་བ། ད་འདི་འགྲིག་དང་མ་འགྲིག་དེ་ང་ཚོ་ཐག་བཅད་ཐུབ་མ་རེད་བ། ད་ལྟ་དེ་ག་ནང་བཞིན་ང་ཚོ་དུས་ཚོད་སྟོང་པ་ད་ཁྱེད་རང་ཚོ་ལྷག་པ་ཡིན་ན་དཔེ་ཆ་ཀློག་ས། ད་དཔེ་ཁང་དཔེ་མཛོད་ཁང་ང་ཚོ་ཕལ་ཆེར་གསུམ་བཞི་ཙམ་ཡོད་རེད། རྒྱ་ཡིག་དཔེ་མཛོད་ཁང་ཅིག་ཡོད་རེད། ཨ་ནི་མ་གི་དེ་སྤྱི་བཏང་གི་དཔེ་མཛོད་ཁང་ཅིག་ཡོད་རེད། ཨིན་ཇི་དཔེ་མཛོད་ཁང་ཡོད་རེད། བོད་ཡིག་གི་སྡེ་ཚན་དཔེ་མཛོད་ཁང་ཡོད་རེད། དེ་ཚང་མ་ནང་ལ་ད་བོད་དང་འབྲེལ་བའི་གི་ད་དེབ་དེ་གི་མང་ཐག་ཆོད་ཡོད་རེད། ད་སྤྱི་བཏང་དཔེ་མཛོད་ཁང་འདི་ནང་ཡིན་ན་ཡང་བོད་པ་རང་མ་ཡིན་པའི་དེ་མིན་པའི་སློབ་ཡིག་མང་པོ་ཡོད་རེད། དུས་ཚོད་སྟོང་པ་དུས་ཚོད་ནང་ལ་བསྡད་ས་ཡོད་རེད། ཡི་གེ་བྲིས་ས་ཡོད་རེད། དེ་ཚོ་ཁྱོད་རང་ཚོ་བེད་སྤྱོད་བཏང་ཡས་ཡོད་རེད། རེད་བ། ད་ཁྱེད་རང་ཚོ་གལ་ཆེ་ཤོས་ཅིག་ག་རེ་ཟེར་ན། རྐང་བཙུགས་ནས་ཟབ་སྦྱོང་བྱེད་ག་ཡོང་བ་ཡིན་ཙང་དེ་ཟབ་སྦྱོང་བྱེད་པའི་སྐབས་ལ་ག་ཚོད་ཅིག་ཡོང་གི་འདུག་མེད་ཐོ་རྒྱབ་ཀྱི་རེད། ད་ག་ཚོད་ལས་སླ་པོ་བཏང་གི་མ་རེད་ད། ཟེར་ག་ཅིག་ཐོ་རྒྱབ་ཀྱི་རེད། ཅི་སྟེ་མ་མཐའ་ལ་ཡ། ཁོ་འཛིན་གྲྭ་ཡོང་བའི་གི་བརྒྱ་ཆ་80ས་ཅིག་ཟིན་དགོས་ཀྱི་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་རེད། རེད་བ། ད་ཁོ་དམིགས་བསལ་དེ་འདྲའི་ནས་རེ་ཟུང་རེ་ཟུང་ཡོང་གི་རེད་བ། དེ་འདྲ་ཡོད་ན་ཁ་ཁ་རེད་མ་གཏོགས་གི་དེ་མིན་སྤྱི་བཏང་གི་བརྒྱ་ཆ་80ཐམ་པ་ཟིན་དགོས་ཀྱི་རེད། དེ་མ་ཟིན་ན་ཨ་ནི་ཡང་མཇུག་མ་ཟབ་སྦྱོང་གི་ལག་འཁྱེར་དེ་ཚོ་འགྲིག་ཡོད་མ་རེད། རེད་བ། འོ་དེ་ཡང་དེ་སྤྲད་ན་སྤྲད་མ་སྤྲད་མ་སྤྲད་ཁོ་ཚོ་ལག་འཁྱེར་ཆོད་ཡོད་མ་རེད་ཟེར་དེ་བསམ་ཡས་ཡོད་མ་རེད་ད། ང་ཚོ་ལག་འཁྱེར་འདི་འཁྱེར་ནས་ལས་ཀ་རག་ཚར་བ་མང་པོ་བྱུང་ཡོད་རེད་ད། རེད་བ། དཔེར་ན་ཟླ་སྙིང་ཟབ་སྦྱོང་ནང་ལ་ཕྱིན་ནས། རེད་བ། ཨ་ནི་ཡིག་ཚད་བཏང་ནས། ཨ་ནི་ད་ཁྱེད་རང་ཡིག་ཚད་ཅིག་བཏང་དགོས་རེད། དེ་གལ་ཆེ་ཤོས་དེ་ང་ཚོ་སྒྱུར་གྱི་ཉམས་མྱོང་ཡོད་མཁན་ཅིག་དགོས་ཀྱི་འདུག་ལབ་འདུག་བ། ཁོ་ལ་སྒྱུར་གྱི་ཉམས་མྱོང་ཡོད་ཟེར་འདི་བསྟན་ནས་ཁོ་ལས་ཀ་དང་པོ་རག་ཡོད་རེད། འོ་དེ་འདྲ་ཡོང་གི་རེད། ད་དེ་ཚོ་ཡང་དེ་ཁོ་སྣང་ཆུང་བྱས་ཡོད་མ་རེད། ང་ཚོ་དཔེ་དེ་ཚོགས་པ་ཆུང་ཆུང་ཡིན་ན་ཁོ་ལོ་མང་པོ་ཤེས་བྱ་ཡོན་ཏན་སྤྲད་ལག་འཁྱེར་ཅིག་སྤྲད་ཡོང་དུས་ཁོ་ངོས་ལེན་བྱེད་མཁན་ཅིག་ཡོད་རེད། དེ་ཚོ་ཡང་དེ་ཅིག་མཁྱེན་དགོས་རེད་བསམ་གྱི་འདུག་ཨ་ནི་ཟབ་སྦྱོང་གྲུབ་པའི་མཚམས་དེ་ལ་ང་ཚོ་ལག་འཁྱེར་དེ་ཕུལ་གི་རེད། ཨ་ནི་འདས་བསྡད་པའི་རིང་ལ་རྡ་རམ་ས་ལའི་ཁོར་ཡུག་དང་དེ་འདྲའི་ག་རེ་བྱས་ན་གནས་ཚུལ་སྔར་མ་ཤེས་པ་མང་པོ་ཞེ་པོ་ཅིག་ཤེས་ནས། ད་ང་ཚོ་ཟབ་སྦྱོང་གཅིག་པུ་སྤྲད་ནས་དེ་འཇོན་རེད་ཟེར་གི་མེད་དེ། ཟབ་སྦྱོང་རྗེས་ལ་རྡ་རམ་ས་གཡས་གཡོན་ལ་ལས་ཀ་རག་མཁན་མང་པོ་ཞེ་པོ་བྱུང་ཤག་ད་དེ་ང་ཚོ་གཅིག་པུ་གིས་བྱས་རེད་ཟེར་གི་མེད། ད་ག་རེ་མཐོང་རྒྱ་ཐོས་རྒྱ་ཆེ་རུ་ཕྱིན་རེད་བ། དེ་འདྲ་བྱས་ནས་ཟབ་སྦྱོང་གི་ཁོ་འབུལ་རྒྱ་ཅིག་ཐེབས་བྱས་དེ་འདྲ་བྱས་ནས་ལས་ཀ་རག་མཁན་མང་པོ་བྱུང་ཡོད་རེད། དཔེ་མཛོད་རང་ལ་ལས་ཀ་སྤྲད་པ་མང་པོ་བྱུང་ཡོད་རེད། འོ་དེ་འདྲའི་གོ་སྐབས་ཡོད་རེད། དེ་གཅིག་བྱས། དེ་ནས། ཨེ་ནི་ཟབ་སྦྱོང་རིང་ལ་ཐང་ཅིག་སོ་སོ་རང་གིས་འབད་བརྩོན་བྱེད་དགོས་རེད་ཟེར་ཡས་འདི་ག་རེ་ཟེར་ན། མ་ཤེས་ན་ཡིན་གཅིག་མིན་གཅིག་ཤེས་མ་སོང་ཟེར་ལག་པ་བརྐྱངས་ནས་དྲི་དགོས་རེད་མ་གཏོགས་ཀྱི། མ་ཤེས་ཟེར་ལབ་ན་ཚང་མས་ཤེས་ནས་ང་མ་ཤེས་ཟེར་ལབ་ན་ཕམ་ཤོར་གི་རེད་བསམ་ནས་བསྡད་བསྡད་ན་ཤེས་ཀྱི་མ་རེད་ད། དེ་ང་ཚོ་བོད་པ་ལ་གོམས་གཤིས་དེ་ཡོད་རེད། ཕར་ལྟ་ཚུར་ལྟ་ཚང་མ་ཤེས་ཡིན་ས་རེད། ང་གཅིག་པུ་མ་ཤེས་ན་ང་ལྐུགས་པ་འདྲ་ལ། ངོ་ཚ་ལ་ལག་པ་བརྐྱངས་ན་བསམ་མཁན་དེ་འདྲ་ཡོང་གི་རེད་བ། དེ་འདྲས་མ་ཡིན་པ་བྱས་ནས་གཞན་དག་ཤེས་ཀྱི་ཡོད་མེད་ཧ་གོ་མ་སོ་སོ་མ་ཤེས་ན་མ་ཤེས་ཀྱི་མེད་ཟེར་ལབ་ན། དགེ་རྒན་ཡིན་ན་རེད། དགེ་ཕྲུག་ཡིན་ན་རེད། མ་ཤེས་པ་དེ་ཤེས་ཀྱི་མེད་ལབ་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད། དྲི་བ་དྲིས་ན་ཨ་ནི་ཧ་གོ་གི་རེད་བ། འོ་འདི་རེད། འདི་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་འདུག་དོགས་གཅོད་བྱེད་དགོས་རེད་བ། འཛིན་གྲྭའི་ནང་མེད་ན་པ་རུག་ལ་བསྡད་པ་དོགས་གཅོད་བྱེད་དགོས། འོ་ད་འདུག་སེ་རེད། དེ་འདྲ་ཡིན་ཙང་ཁོ་ཟླ་བ་3ཟེར་ན་ཡང་ཁོ་ཉིན་གང་གྲངས་ཀ་ཅིག་བརྒྱབ་ཡིན་ན་གཟའ་ཉི་མ་ཚང་མ་གཅིག་ཕུད། སྤེན་པ་གཉིས་པ་འདི་བཞི་པ་གཅིག་ཕུད་ཕྱིན་ཡིན། དེ་གང་དེ་ང་ཚོ་གཞུང་གི་དུས་ཆེན་འདྲ་པོ་ཁེལ་དེ་འདྲ་བྱས་ན་ཞེ་པོ་ཞེ་པོ་ཡོད་མ་རེད། འོ་དེའི་རིང་ལ་ཁྱེད་རང་ཚོ་ཨ་ནི། རིག་པ་བསྒྲིམས་ནས་ད། རེད་བ། ཨོ་གཅིག་བྱུང་སོང་ང་། ཡག་པོ་ཅིག་བྱུང་སོང་ང་བསམ་པ་འདྲ་ཅིག་རེད་བ། ཨ་ནི་ཁྱེད་རང་ཚོ་ཡག་པོ་བྱུང་བ་ཡིན་ན་གཞན་དག་ཚོ་ལ་ཡང་གཞུག་མ་ཟབ་སྦྱོང་ཡོང་ཡས་དང་དེ་ལས་དེ་ནས་སློབ་སྦྱོང་ལ་དོ་སྣང་ཆེ་རུ་འགྲོ་ཡས་འདི་ཡོང་གི་རེད་བ། ཨོ་དེ་རེད། གནད་འགག་འདི་ཡིན་དུས་གཞན་དག་ངས་སྒྱུར་གྱི་སྐོར་དེ་འདྲ་མི་འདྲ་དེ་ཚོ་ག་གེ་བཤད་ཀྱི་མེད། ང་ཚོ་དུས་ཚོད་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ ད་ལྟ་ངས་གོང་དུ་ཞུས་པ་དེ་གའི་ཚང་མ་ཟབ་སྦྱོང་དང་འབྲེལ་བསྡད་པ་དེ་འདྲ་ཡིན་ཙང་། ཨ་ནི་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ནས་རེད་བ། ཉི་མ་དང་པོ་ནས་བྱས་ནས་ད་མཇུག་བར་དུ་བྱེད་དགོས་རེད་མ་གཏོགས་ཀྱི་ཉིན་རེ་ཟས་ཀྱང་མི་ཟ་བརྩོན་འགྲུས་བརྩམས། བླ་མ་དང་ནི་མཁས་པའི་གོ་འཕང་དུ། ཞག་གསུམ་ལོན་ཚེ་རྗེས་མེད་གཡེང་བའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་འབྱུང་བའི། བརྩོན་པ་ཆུ་བོའི་རྒྱུན་དུ་བསྟེན་ཞིག་ཨང་ཟེར། རྗེ་གུང་ཐང་གིས་གསུངས་པ་ནང་བཞིན། ཁོ་དབྱིངས་འདྲ་ཅིག་ཞུགས་ནས་དང་པོ་ཟབ་སྦྱོང་ཡིན་ཟེར་ཉི་མ་གཉིས་གསུམ་ཅིག་ཁ་ལག་ཡང་ཟས་རྒྱག་ག་བྱེད་ག་བྱེད། ཧུར་རི་རི་བྱེད་ག་བྱེད། དེ་ནས་སྐྱོ་རུ་སྐྱོ་རུ་དེ་ནམ་རྒྱུན་ག་བ་ཡིན་ན་ད་ག་རེད་ཤག་ཉིན་རེ་ཟས་ཀྱང་མི་ཟ་བརྩོན་འགྲུས་བརྩམས་ཟེར། བླ་མ་དང་ནི་མཁས་པའི་གོ་འཕང་དུ་ཟེར། བསླབ་པ་དང་ལམ་སང་མཁས་པ་ད་ང་འགྱུར་ཅིག་བྱེད་ཀྱིན་ད་ཟེར་ག་བྱེད། མཁས་མདོག་ཁ་པོ་རེ་བྱེད་ག་བྱེད། ཞག་གསུམ་ལོན་ཚེ་རྗེས་མེད་གཡེང་བའི་ཕྱིར། ཉི་མ་གསུམ་རྗེས་ལ་ནི་ཚང་མ་བརྗེད་ཚར་རེད། དེ་ནས་གཡེང་དེ་ནས་གཡེང་བ་སྒང་ལ་འགྲོ་ཤག་ཌི་སི་ཊེག་ཤན་སྒང་ལ་ཕར་བཏང་ཚུར་བཏང་། བོད་ལ་ང་ཚོ་བླ་མ་གཅིག་གིས་སློབ་མ་ལ་བཀའ་བཀྱོན་བཏང་བའི་ལོ་རྒྱུས་ཅིག་ཡོད་རེད། ཁྱོད་ནང་ཆོས་འདི་ཚོ་འདི་གཅིག་སློབ་སྦྱོང་སྦྱངས་ནས་ཉམས་ལེན་བྱེད་ཀྱི་ཡོད་པ་རེད་ཟེར་རྒན་ལགས་འདིས་དྲིས་ཡོད་རེད། ཨེ་ནི་དགེ་ཕྲུག་འདི་བྱེད་ཀྱི་ཡོད་རྒན་ལགས། ང་ཧུར་ཐག་པར་ཐག་ཉམས་ལེན་བྱེད་ཡོད། རྒན་ལགས་འདི་བཀའ་བཀྱོན་གྲ་མ་ཞིག་བཏང་རེད། ཁྱོད་རྫུན་མ་བཤད། ཁྱོད་མཚན་ལ་ནི་མཚན་གང་ཉལ་བསྡད་འདུག་ཨ། ཉིན་མོ་ནི་ཕར་གཡེང་ཚུར་གཡེང་བསྡད་འདུག་ཨ། ག་དུས་དུས་ཚོད་ག་བ་རག་འདུག་ཟེར། དེ་འདྲ་བོ་ཡོད་རེད། དུས་ཚོད་ཅིག་བགོ་བཤའ་རྒྱག་གི་འདུག་ཞེ་དྲག་ཡོད་མ་རེད། ཁ་ལག་ཟས་དུས་ཚོད་ཟས་རེད་བ། ཡང་མ་ཅིག་བགོ་བཤའ་རྒྱག་གི་འདུག་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་དུས་ཁོ་ཕར་གཡེང་ཚུར་གཡེང་གཡེང་མ་ལམ་ལ་མི་ཚེ་ཟད་ཟེར་བྱས་པ་རེད་རོ། ཕར་གཡེང་ཚུར་གཡེང་དུ་མི་ཚེ་རྫོགས་འགྲོ་བ་རེད་རོ། ཕར་གཡེང་ཚུར་གཡེང་གཡེང་མ་ལམ་ལ་ཟབ་སྦྱོང་ཟད་ཟེར་ཏེ་ཟབ་སྦྱོང་རྫོགས་འགྲོ་བ་རེད་བ། འོ་དེ་མ་ཡེངས་པ་བྱས་ནས། འོ་དེ་འདྲ་དེ་ལ་ཅི་ཡང་མི་འགྱུར་བའི་བརྩོན་པ་ཆུ་བོའི་རྒྱུན་དུ་བསྟེན་ཞིག་ཨང་ཟེར་འདུག་བ། བརྩོན་འགྲུས་དེ་ཆུ་རྒྱུག་པ་ནང་བཞིན། ཆུ་རྒྱུག་པ་ནང་བཞིན་ཟེར་དུས་ཆུ་དེ་ཚོ་རྒྱུག་དུས། ཨེ་ནི་མཚན་ལ་རྒྱུག་མ་ཉིན་མོ་རྒྱུག་མཚན་ལ་ཐང་ཆད་སོང་ཟེར་མ་རྒྱུག་བསྡད་ཀྱི་འདུག་བ། ཆུ་བསྡད་ཀྱི་མི་འདུག་བ། ཉིན་མཚན་མེད་པར་རྒྱུག་འདུག་བ། འོ་དེ་ནང་བཞིན་ང་ཚོ་ཉིན་མཚན་མེད་པར་རྒྱུག་མ་ཐུབ་ན་ཡང་གང་ལ་གང་འཚམ་ཅིག་གི་ཡོད་པ་ཅིག་ད་ཉིན་མོ་རྒྱུག་ཐུབ་པ་ཅིག་མ་གཞན་དག་མ་བྱུང་ན། འོ་དེ་བྱས་ཏེ་ནི་འདི་བསྡད་པའི་རིང་ལ་རྣམ་པ་ཚོ་གལ་ཆེ་ཤོས་དེ་ག་རེ་ཟེར། སྐུ་གཟུགས་འཕྲོད་བསྟེན་བདེ་པོ་ཡག་པོ་ཡོང་བ་དང་ནི་སེམས་པ་སྐྱིད་པོ་ངང་ནས་ག་རེ་ཟེར་ད་ཟབ་སྦྱོང་དེ་ཡག་པོ་ཡོང་ཡས་ཀྱི་རེ་བ་དང་སྨོན་འདུན་ཡོད། དེ་འདྲ་ཡིན་ཙང་ཚང་མས་ཀྱི་ཧུར་ཐག་པར་ཐག་གནང་རོགས་གནང་། ཐུགས་རྗེ་གནང་། དེ་རིང་བོད་ཀྱི་དཔེ་མཛོད་ཁང་གི་རྩོམ་སྒྱུར་ཟབ་སྦྱོང་ཐེངས་11པའི་དབུ་འབྱེད་ཀྱི་མཛད་རིམ་ལ་ཨ་ནི་དཔེ་མཛོད་ཁང་གི་འགན་འཛིན་ཚན་པའི་གི་ཨ་ནི་འབྲེལ་ཡོད་ལས་བྱེད་རྣམ་པ་དང་། དེ་ག་ནང་བཞིན་གྱི་རྩོམ་སྒྱུར་བཅར་གནང་མཁན་ཨ་ནི་ང་ཚོ་སྐྱ་སེར་ཚང་མ་ལོ་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་དང་ཆབས་ཅིག་ད་སྐད་ཆ་རིང་པོ་ཞིག་ཞུ་དགོས་ཡ་མི་འདུག་རྩ་བའི་ད་རྩོམ་སྒྱུར་གྱི་སྐོར་ལ་ད་ལྟ་སྐད་ཆ་བཤད་མཁན་གྱི་ཐོག་ནས་དེ་ལས་ཉམས་མྱོང་ཤུགས་ཆེན་པོ་གང་མེད། དེ་འདུག་མང་པོ་ཞུ་བསྡད་ན་ཕྱོགས་གཅིག་ནས་ཞུ་མཁན་དེ་ལས་དཀའ་ལས་ཡོད་སྲིད་པ་རེད་ལ། འོང་ཕྱོགས་གཞན་པ་ཅིག་དེ་ལས་དཀའ་ལས་ཆེ་ཤོས་ཅིག་ལ་ཉན་མཁན་དེ་ཚོ་དཀའ་ལས་ཆེ་བ་ཆགས་མི་སྲིད་པ་མ་རེད། དེ་ཡིན་དུས་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ད་དེའི་གོང་དུ་དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་རྩོམ་སྒྱུར་ཟླ་བ་གསུམ་རིང་ལ་ཨ་ནི་རྩ་བའི་གི་ཀུན་སློང་འཁུར་དགོས་སྟངས་དང་། ཨ་ནི་དེ་ག་ནང་བཞིན་གྱི་སྤྱོད་ལམ་བསྟེན་སྟངས། དེ་ག་ནང་བཞིན་གྱི་སློབ་ཚན་གྱི་སྐབས་སུ་དུས་ཚོད་དང་གང་ཅིའི་ཐོག་ནས་ད་རྣམ་པ་ཚོ་ལ་ཡ་ད་ཉིན་རེའི་གི་སོ་སོ་གི་ལག་ལེན་ནང་ལོགས་ལ་འཁེལ་ཐུབ་ཡ་གི་དེ་འདྲའི་གི་བཀའ་མོལ་མང་པོ་གནང་སོང་། དེ་ཡིན་དུས་དེ་ཚོ་ཚང་མ་ཕྱོགས་གཅིག་ནས་ཟླ་བ་གསུམ་རིང་ལ་ཡང་གལ་ཆེན་པོ་རེད་ལ། དེ་ལས་གལ་ཆེ་ཡ་གཅིག་ལ་སོ་སོའི་མི་ཚེའི་ནང་ལོགས་ལ་ཡང་དེ་ཚོ་གྲས་ཉམས་ལེན་གནང་ཐུབ་དགོས་ཡ་དེ། ང་རང་ཚོ་མི་ཞིག་ཡིན་པའི་ཆ་ནས། དེ་ནང་ནས་བོད་མི་ཞིག་ཡིན་པའི་ཆ་ནས་དེ་ཚོ་གྲས་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ད་རྩོམ་སྒྱུར་སྐོར་ལ་རྩ་བའི་ད་ང་ཚོ་ད་ཀྱི་སྲོལ་རྒྱུན་ཟེར་གྱི་མ་རེད་པ། ང་ཚོ་བོད་ནང་ལོགས་ཀྱི་ད་རྩོམ་སྒྱུར་སྐོར་འདྲ་བོ་ཅིག་དེ་ཚོ་ཞུ་ན་བསམ་སོང་། རྩ་བའི་ང་ཚོ་དང་པོ་ད་བོད་མི་རིགས་ལ་སྐད་དང་ཡི་གེ་དེ་ཚོ་ད་བཤད་སྟངས་ད་ལོ་རྒྱུས་ཉམས་ཞིབ་པ་དེ་ཚོ་གི་བཤད་སྟངས་གཅིག་དང་། འོ་ཡོངས་གྲགས་ཀྱི་ང་ཚོ་བཤད་སྟངས་གཅིག་གཉིས་ཡོད་རེད། དེ་ཡིན་དུས་ཡོངས་གྲགས་ཀྱི་བཤད་སྟངས་བཤད་པ་ཡིན་ན་ད་ང་ཚོ་བོད་སྐད་ཡིག་དེ་ཚོ་ད་མང་བ་ཅིག་ད་རྒྱ་གར་ནས་ལེགས་སྦྱར་གྱི་སྐད་དང་ད་དེ་འདྲའི་གི་རྒྱ་གར་རང་ནས་ཕར་གདན་འདྲེན་ཞུས་ནས། དེ་ཡང་དུས་རབས་བདུན་པ་དེ་འདྲའི་ཅིག་གི་ཐོག་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨ་ནི་ཁོང་གི་མཐུན་རྐྱེན་དང་ཁོང་གི་ཨ་ནི་ག་ལབ་རེད། ཀུན་སློང་དང་མིའི་རྣམ་དཔྱོད་དེ་ལ་བརྟེན་ནས་ད་ང་ཚོ་ཆོས་ཐོན་མི་སམ་བྷོ་ཊ་གིས་ཨ་ནི་རྒྱ་གར་ལ་ཕེབས་ནས་ལོ་བཅུ་ཕྲག་མང་པོ་ཨ་ནི་དཀའ་ལས་བསྟེན་དེ་འདྲའི་གི་ཐོག་ནས་བོད་ནས་ཕར་གདན་འདྲེན་ཞུ་ཡ་དང་། ཨ་ནི་བོད་ཀྱི་སྐད་ཡིག་དེ་ཚོ་ད་བོད་རང་གི་སྐད་ཀྱི་གདངས་དང་མཐུན་པའི་ཐོག་ནས་ཡིག་གཟུགས་བཟོ་ཡ་ལ་སོགས་པ་དེ་འདྲའི་གི་ད་སྐུ་ལས་མང་པོ་བསྐྱོན་ཡོད་རེད་བ། ཨ་ནི་དེའི་རྗེས་ལ་ད་དུས་རབས་བདུན་པ་དེ་འདྲའི་དཀྱིལ་ནས་ད་ང་ཚོ་མཁན་སློབ་ཆོས་གསུམ་ཟེར་ནས་ཞལ་འཛོམས་ནས། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་གྱི་ད་ ད་རྒྱ་ཆུ་དེ་ཚོ་བོད་དུ་བཞུར་ཡ། དེ་དུས་ད་བསམ་བློ་བཏང་འོང་དུས་ཕྱོགས་གཅིག་ནས་དེ་ཚོ་གལ་ཆེན་པོ་མེད་འགྲོ་བསམ་བསམ་འདྲ་ཞིག་དེ་ཚོ་བསམ་བློ་བཏང་འོང་དུས་བལྟས་པ་ཡིན་ན། ད་སྐབས་དེ་དུས་བཞུར་འོང་དུས་བཞུར་དེ་ལ་ཡང་ཁོ་སྐད་བཏང་བྱས་ནས། ད་ཅི་འདི་འདི་འདྲས་བྱེད་དགོས་པས་ད་ཟེར་ཡ་གི་དེ་འདྲས་འདུག་བ། དཔེར་ན་ང་ཚོ་སྡེ་སྣོད་གསུམ། འདུལ་བ་མདོ་སྡེ་མངོན་པ་ལྟ་བུ་མཚོན་པ་ཡིན་ན། དང་པོ་དེ་ལ་འདུལ་བ་འདྲ་ཡིན་ན་དང་པོ་འགྱུར་ཕྱག་དེ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར། གང་ལྟར་བཀའ་འགྱུར་ནང་ལོགས་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་གྱི་ཡོད་པ་ཡིན་ན་དེ་འདུལ་བ་གི་ཆོས་ཚན་ཡིན་པ་ཅིག་རྟོགས་ཐུབ་ཡ། ནི་དེ་ག་ནང་བཞིན་གྱི་མདོ་སྡེ་བསྒྱུར་བ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་འགྱུར་ཕྱག་དེ་འདི་དེའི་འགྱུར་ཕྱག་དེ་ལ་བརྟེན་ནས་མདོ་སྡེ་གི་ནང་དོན་ཡིན་པ་ཅིག་རྟོགས་ཐུབ་ཡ། ནི་དེ་ག་ནང་བཞིན་གྱི་མངོན་པ་འདྲ་ཡིན་ན་ནི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡ་གི་འགྱུར་ཕྱག་སྦྱོར་བ་དེ་འདྲས་ཀྱི་ཐོག་ནས་མངོན་པའི་གི་ཆོས་ཚན་ཡིན་པ་ཅིག་རྟོགས་ཐུབ་ཡ་ཅིག་དེ་འདྲས་ཀྱི་ད་བཀས་བཅད་གནང་ཡ་དང་། དེ་ག་ནང་བཞིན་གྱི་ད་ང་ཚོ་རྒྱ་རིམ་པ་བདུན་ཟེར་ནས་ནི་ཡིག་མགོ་གི་རྒྱ་དེ་ག་ནང་བཞིན་བམ་པོ་དང་ལེའུ་དང་དེ་ཚོ་གི་ཐོག་ནས་གཞུང་ཚད་རྟོགས་ཡ་དང་གཞུང་གི་ནང་དོན་དེ་ཚོ་དཔེ་ཁྱད་པར་ཤེས་ཐུབ་ཡ། དེ་འདྲས་ཤུགས་ཆེན་པོ་འདུག་བ། དེ་འདི་ད་ལྟ་དུས་ཚོད་འདྲ་བལྟས་པ་ནི་ད་ཀྱི་ཕྱོགས་གཅིག་ནས་ང་ཚོ་བོད་པ་ད་སྐད་སྒྱུར་འདུག་ད་ཀྱི་ནང་ཆོས་སྒྱུར་གནང་མཁན་གང་ལ་གང་འཚམ་རེད་དེ། དེ་ལས་མང་བ་ཅིག་ད་ཕྱི་རྒྱལ་དེ་ཚོ་སྐད་སྒྱུར་བ་དེ་ཚོ་ཤུགས་ཆེན་པོ་འདུག་བ། ནང་ཆོས་སྒྱུར་འདོན་མཁན། དཔེར་ན་ང་ངོ་ཤེས་པ་ཅིག་ད་ལྟ་ཨ་རི་ཁོ་རང་རྩོམ་ད་ནང་ཆོས་ད་ཕར་དབྱིན་ཇིའི་ཐོག་ལ་བསྒྱུར་གྱི་ཡིན་གསུང་གི་ཡོད་རེད། ད་ལྟ་བོ་སི་ཊོན་ན་ཡོད་རེད། དེ་འདི་ནི་ཁོ་རང་གིས་ད་ལྟ་པད་མ་བཀའ་ཐང་དེ་བསྒྱུར་གྱི་ཡོད་གསུང་གི་འདུག་པད་མ་བཀའ་ཐང་བསྒྱུར་དགོས་དུས་པད་མ་བཀའ་ཐང་དང་པོ་དེ་ཧྥ་རན་ཆི་སྐད་ཐོག་ལ་ཅིག་བསྒྱུར་བཞག་ཟེར། དེ་མ་གཏོགས་དབྱིན་ཇིའི་ཐོག་ལ་ད་ལྟ་བསྒྱུར་ཚར་ཆོག་དེ་འདྲ་མི་འདུག་ཧྥ་རན་ཆི་སྐད་ཐོག་ལ་བསྒྱུར་མཁན་ད་ཕ་གིའི་ཧྥ་རན་ཆི་མི་གཅིག་བྱས། དེ་ལ་ཕྱག་རོགས་གནང་མཁན་དེ་ཕལ་ཆེར་སྐབས་དེ་དུས་ང་ཚོ་བདུད་འཇོམས་རིན་པོ་ཆེ་གི་སློབ་མ་གཅིག་ཡིན་པ་འདྲ། དེ་འདྲས་ཀྱི་གཅིག་གི་ཐོག་ནས་བསྒྱུར་བཞག་ཟེར་གྱི་འདུག་དེ་འདི་དེ་བསྒྱུར་ཡ་དེ་ད་ཅི་དེ་ཚོ་ཨོ་ཊོ་མེ་ཊིག་བསྒྱུར་ཡ་ཅིག་འདུག་བ། དེ་འདྲས་མ་གཏོགས་པའི་ཕ་གིའི་འོང་ནང་དོན་དེ་ཞིབ་ཅིང་ཕྲ་བ་རྟོགས་ཐུབ་ཡ་ཁག་པོ་འདུག་ཟེར། དེ་ཟེར་ད་ཁོ་རང་གིས་པད་མ་བཀའ་ཐང་བསྒྱུར་ཡ་ལ་ཐབས་ཤེས་བཏང་གི་འདུག་དེ། ད་ཁག་པོ་ཞེ་དྲག་འདུག་ཁོ་བསྒྱུར་ཐུབ་མི་འདུག་ཕྱོགས་གཅིག་ནས་ད་བོད་སྐད་ཡིག་ལ་འོང་མཁས་པ་ཅིག་དགོས་ཀྱི་ཡོད་རེད་བ། བོད་ཀྱི་སྐད་ཡིག་གི་ནང་དོན་དེ་ཚོ་རྟོགས་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད་བ། དེ་ད་གནས་ཚད་ཞེ་དྲག་མཐོན་པོ་ཡོང་ཐུབ་ཀྱི་མི་འདུག་བ། ད་ཕ་གིའི་ནང་དོན་བོད་སྐད་ཡིག་གི་ནང་དོན་དེ་རྟོགས་མ་ཐུབ་ན་ཨ་ནི་དེ་བསྒྱུར་ཡ་ལ་དེ་བས་ཀྱང་དཀའ་ལས་རེད་བ་ད། དེ་ལྟ་ཀྱི་སྐད་ཡིག་འདྲ་བོ་ད་ང་ཚོ་རྩོམ་མི་རེ་རེ་གཉིས་རེ་གི་རྩོམ་འདྲ་བོ་ཅིག་དེ་འདྲའི་བསྒྱུར་ཡ་འདྲ་གི་མ་རེད་བ་ཁོ། དེ་འདི་ཁོ་ནང་དོན་དེ་ཚོ་གཏིང་ཟབ་པོ་བསྒྱུར་དགོས་དུས་དེ་ཚོ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ད་དེ་ལ་ཅིག་ཁྲིམས་འདྲ་བོ་གང་ཡང་ཡོད་མ་རེད་བ། ད་སོ་སོའི་གང་བྱུང་བྱུང་ཅིག་བསྒྱུར་ཡ་གི་རེད་བ། ད་དེ་འདི་ཨ་ནི་ཁོ་ཁྲིམས་འདྲ་མེད་དུས་ཨ་ནི་སོ་སོའི་གང་བྱུང་བྱུང་བསྒྱུར་དགོས་དུས་ཁོ་གཅིག་གྱུར་ཅིག་ཡོང་ཐུབ་ཀྱི་མི་འདུག་བ། དེ་འདི་དེ་ཚོ་དེ་ད་ཕ་གི་ག་ལབ་རེད། ཕན་ཐོགས་ཀྱི་ཡོད། འོང་དེ་གཞུང་གི་ནང་དོན་ཇི་མ་ཇི་བཞིན་བསྒྱུར་མ་ཐུབ་ན་ཁོ་གནོད་བྱེད་ཀྱི་ཡོད། གང་ལྟར་ཧ་གོ་མི་འདུག་དེ་འདི་ད་ཁོ་རང་ལྟ་བུ་མཚོན་པ་ཡིན་ན་ཚང་མ་ལ་འབྲེལ་བ་བྱེད་ཀྱི་འདུག་ད་ང་ལ་འབྲེལ་བ་ངས་ཚིག་ཁ་ཤས་བཤད་དེ་འོང་ང་གི་མིང་བཅུག་ནས་རེད་བ། ཁོང་གིས་དེ་གསུང་གི་འདུག་ཟེར་ཡ་ཅིག་འོང་གཞན་པ་ཅིག་ལ་སྐད་ཆ་དེ་གཞན་པ་དེ་གིས་དེ་གསུང་གི་འདུག་ཟེར་ནས་མིང་བཅུག་ནས་དེ་འདྲས་བྱེད་འདུག་གི་འདུག་བ། ད་གང་ལྟར་དེ་ཆ་ཚང་བ་ཅིག་སླེབས་ཐུབ་ཀྱི་མི་འདུག་བ། དེ་འདི་ད་མི་སོ་སོ་གི་ཅིག་གོ་བ་ལེན་སྟངས་དེ་དེ་འདྲ་བོ་ཅིག་ཕར་ཡོང་ཡ་གི་ད་ཐབས་ཤེས་འདྲ་ཅིག་གནང་འདུག་འདུག་བ། དེ་འདི་ཚོ་དེ་ཕྱོགས་གཅིག་ནས་ད་ང་ཚོ་སོ་སོ་སློབ་སྦྱོང་གི་ག་ལོ་རེད། ཤེས་ཚད་ཀྱི་གནས་སྟངས་དེ་ཁོ་བེད་སྤྱོད་ཅིག་བཏང་ནས་དེ་ཡག་པོ་རེད་བ། དེ་ནི་ཕྱོགས་གཞན་པ་གཅིག་ནས་དེ་ཚོ་དེ་འོང་ཁོ་ཚད་མཐོན་པོ་དེ་ཙམ་ཡོང་མ་ཐུབ་དུས་འོང་དེ་ཡང་ཉེན་ཁ་ཅིག་ཆགས་བསྡད་པ་གསལ་པོ་རེད་ཤག་དེ་འདྲས་ཅིག་ད་ང་ཚོ་ད་ལྟ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་རེད། ད་བཙན་བྱོལ་ནང་ལོགས་ལ་ད་ཅིག་ཤེས་ཡོན་གྱི་སྡེ་ཚན་མང་པོ་ཅིག་གིས་དེ་ཚོ་གྲས་ད་དེ་ཙམ་གྱིས་ང་ཚོ་ཕྱོགས་གཅིག་ནས་ཐུགས་སྣང་དུ་གནང་གི་ཡོད་ཀྱི་རེད་བ། དེ་ཡིན་ན་དེ་ཙམ་གྱིས་ཕྱི་ལོགས་ལ་ཕར་ཅིག་གཅིག་སྒྲིལ་ཅིག་ཡོང་ཐུབ་མི་འདུག་དཔེར་ན་ང་ཚོ་ད་ལྟ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ད་ཐེབས་རྩ་ནས་ད་བཀའ་འགྱུར་ཞུ་ཡ་གི་དེ་འདྲའི་ཐབས་ཤེས་ཅིག་གནང་གི་འདུག་ད་དེ་ཚོ་གྲས་ང་ཚོ་ཞིབ་ཅིང་ཕྲ་བ་ཤེས་ཀྱི་མེད། ཡིན་ན་ད་དགེ་བཤེས་ལྷག་རྡོར་ལགས་དེ་ཚོ་མཁྱེན་གྱི་ཡོད་རེད། དེ་ཚོ་དེ་ད་ག་འདྲ་འདྲ་ཆགས་ཀྱི་ཡོད་ན་ཕྱོགས་གཅིག་ནས་ཁོ་རྣམ་པ་ད་རྣམ་དཔྱོད་ཆེན་པོ་རེད། དེ་འདི་དེ་ཚོ་གྲས་ག་ལོ་རེད། ད་ཅིག་དོན་དུ་བདེན་པ་ཅིག་ཡོང་ཡ་ང་ཚོ་ཅིག་རེ་བ་ཞུ་གི་ཡོད་རེད། དེ་གཅིག་རེད། ད་ཡིན་ན་ཡང་ད་འོང་སྒྲ་བསྒྱུར་རྩོམ་ད་ཅིག་ནང་དོན་དེ་ཚོ་བསྒྱུར་འོང་དུས་ད་ང་ཚོ་སྒྲ་བསྒྱུར་དང་དོན་བསྒྱུར་ཟེར་ནས་དེ་འདྲའི་བསམ་བློ་ཅིག་བཏང་དགོས་འདུག་བ། ང་ཚོ་དཔེར་ན་སྒྲ་བསྒྱུར་དང་དོན་བསྒྱུར་དེ་ཕྱོགས་གཅིག་ནས་ད་གོ་བརྡ་སྤྲད་ཡ་ཅིག་རེད་བ། དེ་སྤྲད་སྟངས་དེ་མ་འདྲ་བ་ཅིག་རེད་བ། ད་དེ་ཚོ་དེ་ད་ང་ཚོ་བོད་ནང་ལོགས་ལ་ད་དཔེར་ན་སྔ་འགྱུར་གྱི་ལོ་ཙཱ་བ་དང་ཕྱི་འགྱུར་གྱི་ལོ་ཙཱ་བ་ཟེར། ལོ་ཙཱ་བ་དེ་ཚོ་ལ་འོང་ཅིག་མཚན་གནས་རིམ་པ་འདྲ་བོ་ཅིག་འདུག་བ། ཨ་ནི་སྔ་འགྱུར་གྱི་ལོ་ཙཱ་བ་ལྟ་བུ་མཚོན་པ་ཡིན་ན་ཁོ་ལོ་ཙཱ་བ་རྒན་པ། གཞོན་པ། བར་པ་ཟེར་ནས་དེ་འདྲས་ཀྱི་ཐ་སྙད་དེ་འདྲས་ཡོང་གི་འདུག་བ། ད་ཕྱི་འགྱུར་གྱི་ལོ་ཙཱ་བ་ལྟ་བུ་མཚོན་པ་ན་ལོ་ཆེན་ལོ་ཆུང་ཟེར་ནས་དེ་འདྲས་ཀྱི་ཐ་སྙད་དེ་ཡོང་གི་འདུག་ད་དེ་ཚོ་དེ་ད་ཁོ་ཕྱོགས་གཅིག་ནས་ཁོ་གུས་ཞབས་ཀྱི་རྣམ་པ་ཡིན་རྒྱུ་དང་ཕྱོགས་གཅིག་ནས་ཁོ་བསྒྱུར་སྟངས་ཀྱི་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་མཚན་མཐོང་ཕུལ་བཞག་རྒྱུ་ཆེ། དེ་འདྲས་མེད་འགྲོ་བསམ་གྱི་འདུག་ད་དེ་ཚོ་དེ་ང་ཚོ་ད་ངས་དེ་དེ་ག་ཚོད་འགོ་རྩོམ་ཞུ་བ་རེད་མོ། རྣམ་པ་ཚོ་དཔྱད་པ་ཞིབ་མོ་ཞུ་ཆོག་གི་ཡོད་རེད་པ། དཔེར་ན་ང་ཚོ་ད་ཕྱི་འགྱུར་བའི་ལོ་ཙཱ་བ་རྔོག་བློ་ལྡན་ཤེས་རབ་ཀྱིས་ད་ལྟ་ང་ཚོ་མདོ་སྡེ་རྒྱན་ནང་ཚིག་དེ་ཚོ་ཚུར་བསྒྱུར་ཡོང་དུས་ད་མ་ཆགས་མ་ཆགས་ཆགས་པ་མེད་ཟེར་ཚིག་ཅིག་ཡོད་རེད། ད་ཁོ་སྒྲ་སྒྱུར་ཇི་མ་ཇི་བཞིན་བྱས་འོང་དུས་ཁོ་ཁྲག་མེད་ཁྲག་མེད་ཟེར་ཡ་འདྲ་ཅིག་མ་གཏོགས། ཕ་གི་གི་ནང་དོན་ད་གཞུང་གི་བཅུད་ཀྱི་ནང་དོན་དང་མཐུན་པ་ཅིག་ཡོང་ཐུབ་ཀྱི་ཡོད་ས་མ་རེད། དེ་ཡིན་དུས་ད་སྔོན་མ་གི་འགྱུར་དེ་ཚོ་ད་དེ་བསམ་ཡས་ཀྱི་དེ་ཚོའི་ད་དཔེ་མཛོད་ཁང་དེ་ཚོ་ཕེབས་ནས་བལྟས་འོང་དུས་ད་མ་ཆགས་མ་ཆགས་ཆགས་པ་མེད་ཟེར་ཡ་དེ། ཁྲག་མེད་ཁྲག་མེད་ཟེར་ཡ་དེ་མ་ཆགས་མ་ཆགས་ཆགས་པ་མེད་ཟེར་ཡ་དེ་འདྲས་ཀྱི་ཚིག་དེ་དོན་སྒྱུར་རང་གི་ཐོག་ནས་བསྒྱུར་འོང་དུས་ད་དཔེ་དེ་ཁོ་རང་ཡིད་དབང་འཕྲོག་ནས་དེ་འདྲས་ཀྱི་ད་ལོ་ཙཱ་བ་སྔོན་མའི་ལོ་ཙཱ་བ་དེ་ཚོ་ལ་བསྟོད་བསྔགས་ཕུལ་ཡ་དང་ནི་སོ་སོའི་གི་གནས་ཚད་གང་ཡིན་པ་དེ་ཚོ་གསུང་ཡ་དེ་ཚོ་དེ་འདྲ་བྱུང་འདུག་བ། དེ་འདི་ང་ཚོ་འོང་རྣམ་པ་ཚོ་ད་ཅི་བྱས་ན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་བསྒྱུར་འོང་དུས་ད་རིམ་པས་ཟབ་སྦྱོང་ནང་ལོགས་ཕེབས་ཀྱི་རེད་བ། ད་ཅི་ཕྱོགས་གཞན་པ་གཅིག་ནས་མར་བསྒྱུར་གྱི་ད་ཅི་ཟབ་སྦྱོང་གནང་མཁན་གྱི་སྐད་ཆ་དེ་ལ་ཡང་སོ་སོའི་ཅི་ག་ལབ་རེད། ཡིད་ཆེས་སླེབས་ཐུབ་ཡ་ཅིག་བྱེད་དགོས་རེད་བ། ནས་ཕྱོགས་གཞན་པ་གཅིག་ནས་ད་དེ་འདྲའི་འགྱུར་མ་འདྲ་བ་མང་པོ་དེ་འདྲ་ཆགས་ཀྱི་འདུག་ན་དེའི་ནང་དོན་དེ་ཡང་ཇི་མ་ཇི་བཞིན་རྟོགས་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་ན་འོང་དེ་ཚོ་དེ་སོ་སོའི་དཔེ་ཀློག་རྒྱབ་ནས་སྔ་མ་ག་འདྲས་བསྒྱུར་ཤག་འོང་ད་ལྟ་ག་འདྲས་བསྒྱུར་དགོས་ཀྱི་འདུག་ནས་དེའི་ཚིག་དང་དེ་ཚོ་ཅིག་ཡོད་རེད་བ། དེ་འདྲ་དེ་ཏག་ཏག་ཕ་གིར་སླེབས་ཐུབ་ཡ་གི་འབད་བརྩོན་བྱེད་ཐུབ་དགོས་ཡ་དེ་ད་དེ་སོ་སོ་གི་དཀའ་ལས་རང་རྒྱབ་ནས་གནང་དགོས་ཡ་ཅིག་ཆགས་ཀྱི་འདུག་བ། དེ་ཚོ་དེ་ད་ང་ཚོ་རྩོམ་སྒྱུར་གྱི་གནས་སྟངས་ཀྱི་ཐོག་ནས་ད་དེ་ཚོ་དེ་གལ་ཆེན་པོ་མེད་འགྲོ་བསམ་ནས་ཅིག་དེ་ཞུ་ཡ་ཡིན། ཨ་ནི་གཞན་པ་གཅིག་ལ་ད་བོད་ནང་ལོགས་ལྟ་བུ་མཚོན་པ་ཡིན་ན། ད་ལོ་ཙཱ་བའི་གི་ད་ཅིག་སྐད་ཆའི་རང་དབང་གི་རྣམ་པ་དེ་འདྲས་དུ་ཡོང་གི་མི་འདུག་ད་ཕྱོགས་གཅིག་ནས་མ་བདེ་བ་དེ་འདྲས་ཡོད་སྲིད་ཀྱི་རེད་བ། ཡིན་ན་ད་ཁོ་ཚོ་གི་ཚིག་མཛོད་མང་པོ་བསྒྲིགས་འདུག་བ། ཚིག་མཛོད་དེ་འདྲ་ཤུགས་ཆེན་པོ། ད་མདོ་དབུས་ཁམས་གསུམ་གྱི་མཁས་པ་ད་ཅིག་རྣམ་དཔྱོད་ཅན་དེ་འདྲ་འཛོམས་ནས་ཚིག་མཛོད་ཤུགས་ཆེན་པོ་བསྒྲིགས་འོང་དུས། ད་མ་འོངས་པ་འགྱུར་དགོས་དུས་ཚིག་མཛོད་དེ་ཚོ་ནང་ཚིག་དེ་ག་རེ་བེད་སྤྱོད་བཏང་ཤག་དེ་འདྲའི་བེད་སྤྱོད་དང་ད་གཅིག་གྱུར་ཡོང་ཡ་གི་ཐབས་ལམ་འདྲ་བོ་ཅིག་ཕྱོགས་གཅིག་ནས། ཨ་ནི་ཕྱོགས་གཞན་པ་གཅིག་ནས་སོ་སོའི་གི་ད་དེང་སང་རིག་གསར་གྱི་ཚིག་མང་པོ་ཅིག་ད་ང་ཚོ་བོད་སྐད་ཀྱི་ཚིག་ནང་མ་འདང་པ་མང་པོ་ཆགས་བསྡད་རེད་བ། དེ་ཚོ་དེ་འོང་ཁ་གསབ་ཡ་དང་ནི་བེད་སྤྱོད་གཏོང་ཐུབ་ཡ་གི་སྐད་ཡིག་ཕྱུག་པོ་བཟོ་ཡ་གི་ཆེད་དུ་གཅིག་རེད་བ། དེ་ཚོ་དེ་ང་ཚོ་དེ་དོ་སྣང་གནང་ཐུབ་དགོས་ཡ་གཅིག་དེ་རེད་ཤག་ཨ་ནི་ད་དཔེར་ན་འོང་རྒྱ་ནག་ནང་ལ་ད་བོད་ནང་ལ་དཀའ་ངལ་ཆེ་ཤོས་གཅིག་དེ་རེད། ད་སོ་སོ་གི་སྐད་ཡིག་དང་རིག་གཞུང་དང་དེ་ག་ནང་བཞིན་དང་དེ་ག་ནང་བཞིན་གྱི་ཁོར་ཡུག་སྐོར་རེད། སོ་སོ་ཅིག་གཅེས་ཉར་བྱས་ནས་སོ་སོ་གི་ད་ཅིག་ག་ལབ་རེད། བློས་གཏོང་གནང་ས་གི་ད་ཅིག་ཡིད་ཆེས་གཙོ་བོ་འདྲ་བོ་ཅིག་དེ་འདྲ་གནང་འོང་དུས། འོང་རྒྱ་ནག་གཞུང་གི་ནང་འདྲ་ས་གནས་གཞུང་དེ་ཚོ་གི་ཅིག་ཁ་ག་ལབ་རེད། མ་ཉེས་ཁ་གཡོག་བྱས་ནས་དེ་ལ་ཆབ་སྲིད་ཀྱི་ཅིག་ཉེན་ཁ་འདྲ་དཀྲིས་ནས་མི་དེ་ད་རིམ་པས་འཛིན་བཟུང་བྱས། དྲི་བ་དྲིས། ཨ་ནི་བཀག་ཉར་བྱས། གཅར་རྡུང་བྱས། དེ་ནས་བཙོན་ཁང་ནང་བཅུག་ཡ་དང་མཐའ་མ་དེ་མི་དེ་གི་མི་གི་སྤྱི་ཚོགས་ནང་ལོགས་ལ་ཕེབས་མ་ཐུབ་པ། ཨ་ནི་དེ་འདྲའི་ཆགས་འགྲོ་གི་འདུག་དཔེར་ན་ང་ཚོ་དཔེར་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལྟ་བུ། དེ་ཡིན་དུས་ད་ཁོ་རང་ཚོ་དངོས་གནས་ཀྱི་ད་ཅིག་རིན་པོ་ཆེ་ལྟ་བུ་མཚོན་པ་ཡིན་ན་ཁོ་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་རང་ལ་ཕྱག་ལས་གནང་ཡ་མ་གཏོགས་པའི་དེ་ལས་གཞན་པའི་གི་ཕྱག་ལས་ཀྱི་གནང་ཡོད་མ་རེད་བ། ཁོ་རང་གིས་དེ་གསུངས་འདུག་ཡིན་ན་ད་དེ་དེ་འདྲའི་ཤུགས་ཆེན་པོ་གནང་དགོས་དུས་ཁོ་སྣང་བ་མ་འགྲོ་ཟེར་ན་མི་འདུག་གང་ལྟར་དེ་ཉེན་ཁ་ཅིག་གཡོགས་ནས་ནི་མི་དེ་གི་མི་ཚེ་གི་ནུས་པ་མེད་པ་བཟོ་ཡ་གི་དེ་འདྲའི་ཐབས་ལམ་གནང་གི་འདུག་བ། དེ་ནང་བཞིན་གྱི་ད་ཉེ་ཆར་ང་ཚོ་ད་ཟླ་བ་འདི་གི་ཕྱི་ཚེས་25ལ་རེད། པད་མ་ཚེ་བརྟན། པད་མ་ཚེ་བརྟན་ཁོ་རང་ལྟ་བུ་མཚོན་པ་ཡིན་ན་ད་ནུབ་བྱང་མི་རིགས་སློབ་ཆེན་ནང་འགྲིམས་ནས་སློབ་གྲྭ་མཐར་ཕྱིན། ད་སྐད་ཡིག་རྒྱ་ཡིག་དེ་ཚོ་ཕྱུག་པོ་ཞེ་དྲག་ཡིན་པ་འདྲ། དེ་འདི་ཁོ་རང་རྩོམ་པ་པོ་རེད་འདུག་བ། དེ་ནང་བཞིན་གྱི་ད་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན། ཁོང་གིས་ད་ཐར་ལོ་དང་ཁྱི་རྒན་ཟེར་ཡ་དེ་ཚོ་གློག་བརྙན་བོད་སྐད་རང་གི་ཐོག་ལ་བརྩམས་ནས་བོད་སྐད་རང་གི་ཐོག་ལ་ད་ང་ཚོ་བསྟན་ཐུབ་ཡ། དེ་ལ་ཚོ་ད་རྒྱལ་སྤྱིའི་ནང་ལོགས་གཟེངས་རྟགས་དེ་འདྲའི་ཁ་ཤས་རག་ཡོད་རེད། ཡིན་ན་ད་ཉེ་ཆར་ཟི་ལིང་གི་གནམ་ཐང་ནང་ལོགས་ལ་ད་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་ཁོ་འཛིན་བཟུང་བྱས། ཨ་ནི་དྲི་རྩད་གནང་། གཅར་རྡུང་བྱས། ད་ལྟ་ད་སྨན་ཁང་གཅིག་ནང་བཤད་དགོས་དེ་འདྲའི་ཐུག་འདུག་བ། དེ་ཚོ་དེ་ད་ང་ཚོ་བོད་ནང་གི་བོད་མི་དེ་ཚོ་གི་དཀའ་ངལ་གནས་སྟངས་དེ་འདྲས་ཅིག་ཡོད་རེད་དེ། ཡིན་ན་ད་རུང་སོ་སོའི་དཀའ་ལས་ཤུགས་སྐུ་ལས་ཤུགས་ཆེན་པོ་བསྐྱོན་ནས་ཁོ་ནུས་པ་ཅིག་སོ་སོའི་སྐད་ཡིག་རིག་གཞུང་གོམས་གཤིས་ག་འདྲ་དེ་ལ་ནུས་པ་ཅིག་འཐེན་ཐུབ་ཡ་གི་འབད་བརྩོན་ཤུགས་ཆེན་པོ་གནང་གི་འདུག་བ། དེ་ནང་བཞིན་ང་ཚོ་བཙན་བྱོལ་ལ་བལྟས་པ་ཡིན་ན་དེ་འདྲའི་དཀའ་ངལ་གང་ཡང་ཡོད་མ་རེད། དཀའ་ངལ་མེད་པ་མ་ཟད་ཕལ་ཆེར་མཐུན་རྐྱེན་ཡང་ཅི་བྱས་ན་བཙན་བྱོལ་སྤྱི་ཚོགས་ནང་ལ་ཡག་མེད་འགྲོ་བསམ་གྱི་འདུག་དེ་ནི་ཕྱོགས་གཅིག་ནས་གུ་ཡངས་པོ་རེད། ཕྱོགས་གཞན་པ་གཅིག་ནས་ད་གང་ལ་གང་འཚམ་གྱི་ང་ཚོ་ཅིག་ག་ལོ་རེད། འབོལ་འབོལ་ལྷུག་ལྷུག་ཏུ་གས་ཡོད་མ་རེད་དེ། ཡིན་ན་ཁོ་ འདི་གི་འདང་གི་མི་འདུག་ཟེར་ས་ཅིག་ཡོད་མ་རེད། ད་གང་ལྟར་ཁོ་དེ་སོ་སོའི་གི་བལྟས་ན་ནུས་པ་ཐོན་ཐུབ་ཡ་ཅིག་ཡོད་རེད་བ། དེ་ཚོ་དེ་ང་ཚོ་སེམས་ལ་བཞག་ནས་ད་ག་ལབ་དགོས་རེད། དུས་རྒྱུན་དུ་ནས་སོ་སོ་གི་ཅིག་བསམ་བློ་གི་བློ་སྟོབས་ཟེར་གི་མ་རེད། བློ་སྟོབས་དང་སོ་སོའི་མི་ཚེ་གི་མདུན་ལམ་དེ་ལ་ཨ་ནི་སོ་སོའི་གི་མི་རིགས་དང་སོ་སོའི་གི་མི་རིགས་དེའི་སྐད་ཡིག་ལ་ཨ་ནི་བག་ཆགས་བཞག་ཐུབ་ཡ་གི་ཀུན་སློང་དེ་ཤུགས་ཆེན་པོ་ཅིག་སླེབས་དགོས་ཡ་གི་ཕལ་ཆེར་དུས་ཚོད་གལ་ཆེན་པོ་ཅིག་སླེབས་ཤག་ད་ལྟའི་གོང་དུ་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་སོང་རིག་གསར་གྱི་ད་ཚན་རིག་ཟེར་གི་མ་རེད། རིག་གསར་གྱི་ཐོག་ནས་ད་མི་ལ་ཕན་ཐོགས་ཡ་ཆོག་དེ་ཚོ་ད་ཁོ་ཉམས་ཡག་གི་སེམས་ཁྲལ་ཡོད་མ་རེད། གལ་ཏེ་སྲིད་པ་ཁོ་ཉམས་སོང་ན་ཁོ་རང་ཚོ་གི་བེད་སྤྱོད་བཏང་གི་རེད། ད་དབྱིན་ཇི་སྐད་ལ་ཡུ་སི་ལེ་སི་ཟེར་གྱི་འདུག་བ། ཁོ་བེད་སྤྱོད་མེད་ནས་ཁོ་ཉམས་འགྲོ་ཡ་རེད་མ་གཏོགས་པའི་ཁོ་བེད་སྤྱོད་ཡོད་ནས་ཉམས་ཡག་ཅིག་རྩ་ནས་ཡོད་མ་རེད། ད་ང་རང་ཚོ་གི་ད་དངོས་གནས་དྲང་གནས་བསམ་བློ་བཏང་འོང་དུས་ཁོ་བེད་སྤྱོད་ཤུགས་ཆེན་པོ་ཡོད་པ་མ་ཟད། ད་དེ་ཚོ་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་འཛམ་བུ་གླིང་གི་གཅེས་ནོར་དེ་ད་རིག་གཞུང་དེ་ང་ཚོ་ལ་ཡོད་དུ་རེད་བ། ད་དེ་འདྲའི་ཐོག་ནས་ད་ཁོ་ཉམས་སོང་བ་དང་ཉམས་དེ་འདྲས་ཅིག་འཐུས་ཤོར་ཕྱིན་པ་ཡིན་ན་ང་རང་ཚོ་གི་དུས་སྐབས་འདི་ལ་དེ་འདྲས་ཀྱི་ག་ལབ་དགོས་རེད། གནས་སྟངས་དེ་བྱུང་བ་ཡིན་ན་སོ་སོ་གི་ངོས་ནས་རྒྱ་ཆེ་ས་ནས་བསམ་བློ་གཏོང་ན་སོ་སོའི་མི་ཚེ་དེ་ད་དེ་ལ་དངོས་གནས་གང་ཡང་བྱུང་ཐུབ་མ་སོང་ཨང་བསམ་བསམ་གི་སོ་སོ་འཆི་ཁ་ཡིན་ན་ཡང་སོ་སོ་སེམས་ཁྲལ་བྱེད་དགོས་དེ་ཏན་ཏན་ཡོང་མི་སྲིད་པ་རེད་མི་འདུག་ད་དེ་འདྲས་ཀྱི་བསམ་བློ་རྒྱ་ཆེན་པོ་མེད་འཇོག་བྱས་ན་ནི་ཁོ་གལ་ཡོད་མ་རེད་བ། ཁོ་ག་རེ་ན་ཁོ་འགྲིག་འགྲོ་གི་རེད་བ། འདི་དེ་ཚོ་དེ་ད་འོང་ང་ཚོ་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་ཅིག་རེད་ཤག་དེ་ན་ནི་དེ་འདྲས་ཡིན་མ་གཏོགས་དེ་ངས་དམིགས་བསལ་གལ་ཞུ་ཡ་མི་འདུག་ཨ་ནི་དེ་རིང་འདི་དཔེ་མཛོད་ཁང་གི་རྩོམ་སྒྱུར་ཐེངས་11པའི་སྐབས་སུ་སྐད་བཏང་དུ་བཅར་ཐུབ་པ་ནི་རྣམ་པ་ཚོ་ཚང་མ་མཇལ་ཡ་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། ཨ་ནི་རྩོམ་སྒྱུར་གྱི་ད་ལྟ་དུས་ཚོད་དེ་ཟླ་བ་3རེད་ཤག་དེ་འདི་ཚོ་དེ་ད་ཁོ་ལམ་ལྷོང་ཡོང་བ་དང་ཨ་ནི་ཚད་དང་ལྡན་པ་ཡོང་ཡ་ཨ་ནི་ང་ཚོ་སྨོན་ལམ་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐུགས་རྗེ་ཆེ། རྩོམ་སྒྱུར་ཟབ་སྦྱོང་ཐེངས་11པ། ད་འདིའི་ཐོག་ལ་སྐུ་མགྲོན་གཙོ་བོ་ཨ་ནི་དཔལ་ལྡན་སྤྱི་འཐུས་ཚོགས་གཙོ་གཙོས་པའི་ཨ་ནི་དགེ་བཤེས་ལྷག་རྡོར་ལགས། ཨ་ནི་དྲུང་ཆེ་དགེ་རྒན། ཨ་ནི་སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་ངས་ངོ་སྤྲོད་ངས་དེ་ནས་ཞུ་བ་བསམ། ད་ངས་ཕ་ནས་ཞུ་བཞག་ཡིན། ཨ་ནི་ད་ང་ཚོ་སྤྱི་བཏང་འཛིན་གྲྭ་ང་ཚོ་དེ་ལ་ལྔ་ཙམ་ཡོད་རེད། ཞོགས་ཀས་ནས་དགོང་དག་བར་དུ། ད་འདི་འཛིན་གྲྭའི་ནང་ལོགས་ལ་དགེ་རྒན་རེ་རེ་རེ་ཕེབས་ཡོང་གི་རེད། དེ་འདྲ་ཡིན་དུས་ད་ང་ཚོ་དགེ་རྒན་འདི་ཚོ་ཏོག་ཙམ་ངོ་འཕྲོད་ན་ཡག་པོ་འདུག་བ། ད་དང་པོ་འདི་རྒན་ནཱ་ག་སངས་རྒྱས་བསྟན་དར་ལགས། རྒན་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་བོད་ཡིག་དང་ཨ་ནི་རྩོམ་འབྲིའི་སྐོར་ལ་སློབ་ཁྲིད་གནང་གི་རེད། ཨ་ནི་རྒན་ནཱ་ག་སངས་རྒྱས་བསྟན་དར་ལགས་ད་ལྟ་ང་ཚོ་དཔེ་མཛོད་ཁང་ལ་རིག་གཞུང་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་རེད། ཨ་ནི་ད་ལྟ་གཏམ་ཚོགས་ཀྱི་རྩོམ་སྒྲིག་པ་རེད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་བོད་ཡིག་པར་སྐྲུན་གྱི་ཨ་ནི་ག་རེ་ཟེར་ད་རྩོམ་སྒྲིག་པ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ད་པར་སྐྲུན་བྱེད་ཡས་ཀྱི་ཚེ་ཚང་མ་རྒན་ལགས་ཀྱིས་ཚེ་ཚང་རྩོམ་སྒྲིག་འདུག་གནང་གི་ཡོད་རེད་ཞུ་ཡ་ཡིན་རེད་བ། ད་ཨ་ནི་རྒན་ལགས་ཕ་གི་ཝཱ་ར་ཎ་སི་ནས་ཨ་ཅཱརྱ་འདུག་ཐོན་ཡོད་རེད། ཨ་ནི་དཔེ་མཛོད་ཁང་ལ་རྒན་ལགས་འཛུལ་ཡས་འདི་1991ལོ་ལ་རེད་ཤག་འདི་ནས་ཕྱིན་ནས་རྒན་ལགས་ཀྱིས་ང་ཚོ་དེ་བོད་ཡིག་སློབ་ཁྲིད་གནང་གི་ཡོད་རེད། ད་ག་ནང་བཞིན་རྒན་ལགས་ཀྱིས་ཞོགས་ཀས་སྔ་པོ་འཛིན་གྲྭ་ཞུ་རེད། 8པ་ནས་9པ་བར་དུ། ད་འདི་ནང་ལ་ཕལ་ཆེར་ལས་བྱེད་དུ་བ་ཐོབ་མཁན་མང་ཆེ་བ་དེ་རྒན་ལགས་ཀྱི་དགེ་ཕྲུག་འདྲ་བོ་ཆགས་བསྡད་ཡོད་རེད། ད་རྒན་ལགས་བོད་ཡིག་སློབ་ཁྲིད་གནང་ཡས་ལ་དཔེ་ཉམས་མྱོང་གིས་ཨ་ནི་ཕྱུག་བསྡད་ཡོད་རེད། ཨ་ནི་ན་ནིང་གཞེས་ནིང་དང་ན་ནིང་2014དང་15ལ་ནི་རྒན་ལགས་ཕ་གི་ད་ལྟ་ཧྥ་རན་སི་ལ་ཕེབས་ཤག National Institute of Oriental ཨ་ནི་Language and Civilization ཟེར་དེ་ལ་རྒན་ལགས་ལོ་གཅིག་འདུག་སེ་སློབ་ཁྲིད་གནང་ཡོད་རེད། འོ་གཅིག་ཞུ་ཡ་ཡིན། ཨ་ནི་2006ནས་བྱས་ནས་ད་ལྟ་བར་དུ་ལ་ཨ་ནི་རྩོམ་སྒྱུར་ཟབ་སྦྱོང་གི་རྒན་ལགས་འདུག་སེ་གནང་ཡོད་རེད། རྒན་ནཱ་ག་སངས་རྒྱས་བསྟན་དར་ལགས། ད་དེ་ནས་ང་ཚོ་ནང་ཆོས་འཛིན་གྲྭ་ཡོད་རེད། ད་ནང་ཆོས་འཛིན་གྲྭ་ལ་ནི་རྒན་ལགས་གཉིས་ཡོད་རེད། ཨ་ནི་ད་གིན་དེ་ཕེབས་བསྡད་མཁན་ད་ལྟ་རྒན་ལགས་འཛིན་གྲྭ་ལ་ཕེབས་དགོས་བྱུང་སོང་། རྒན་ལགས་མཚན་ལ་དགེ་བཤེས་རྒྱལ་མཚན་ཚེ་རིང་ཞུ་གི་ཡོད་རེད། རྒན་ལགས་ཨ་ནི་བོད་ཁམས་སྦྲ་ནག་ལ་འཁྲུངས་འདུག་བ། དེ་ནས་དགུང་ལོ་18ནས་བྱས་ནས་ཨ་ནི་བོད་རང་ལ་སློབ་གཉེར་གནང་། དེ་ནས་ཨ་ནི་རྒྱ་གར་ལ་1988ལོ་ལ་འདུག་ཕྱི་ཐོག་ལ་འདུག་ཕེབས་ནས་ཨ་ནི་འབྲས་སྤུངས་ལ་གང་ལྟར་ལོ་25སློབ་གཉེར་གནང་རྗེས། ཨ་ནི་2013ལོ་ལ་ཨ་ནི་དགེ་བཤེས་ལྷ་རམས་པའི་གི་ཕྱག་འཁྱེར་འདུག་བཞེས་བཞག་ འདི་ནས་རྒྱུད་སྨད་གྲྭ་ཚང་ལ་ལོ་གཅིག་ད་སྔགས་ཀྱི་ཐོག་སློབ་སྦྱོང་འདུག་གནང་ཤར་བ། འདི་ནས་བོད་ཀྱི་དཔེ་མཛོད་ཁང་ལ་ད་ལྟ་བར་དུ་ང་ཚོ་ཨ་ནི་རྒན་ལགས་གནང་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་རྒན་ལགས་ཁོང་ཚོ་ཆ་བཞག་ན་ཉི་མ་གཅིག་ལ་འཛིན་གྲྭ་གཉིས་གཉིས་ཡོད་རེད། གཉིས་བྱས་ད་འདིའི་སྐབས་ལ་ནི་འཛིན་གྲྭ་གསུམ་ཆགས་ཀྱི་ཡོད་རེད། འདི་གཅིག་ཞུ་ཡ་ཡིན། ཨ་ནི་རྒན་ལགས་གཅིག་དགེ་བཤེས་བརྩོན་འགྲུས་ལགས་རེད། ཨ་ནི་བརྩོན་འགྲུས་ལགས་ད་ལྟ་ཕེབས་མེད་འདུག་བ། ཁོ་རང་གཉིས་ཟླ་བ་གཅིག་དང་ཕྱེད་ཀ་ཕྱེད་ཀ་བསླབ་ཀྱི་རེད། ཨ་ནི་རྗེས་མ་ངོ་སྤྲོད་བྱེད་ཡོང་གི་རེད། དེ་ནས་ཨ་ནི་ང་ཚོ་གཙོ་བོ་འདི་འགྱུར་གྱི་ཟབ་སྦྱོང་ཡིན་ཙང་ང་ཚོ་འགྱུར་དང་འགྱུར་གྱི་ཐབས་ལམ་ཟེར་ལ་ནི་སློབ་ཁྲིད་གནང་མཁན། ད་འདི་ཨ་ནི་གཙོ་བོ་དགེ་བཤེས་ལྷག་རྡོར་ལགས་འདུག་སེ་གནང་གི་རེད། དགེ་བཤེས་ལྷག་རྡོར་ལགས་ད་སློབ་གཉེར་ད་ལྟ་ཌལ་ཧོ་སི་ནས་སློབ་གྲྭ་ཐོན་རྗེས་ཨ་ནི་མཚན་ཉིད་སློབ་གྲྭ་རིགས་ལམ་སློབ་གཉེར་ཁང་ལ་ཨ་ནི་དབུ་མའི་ད་ལྟ་དབུ་མ་རབ་འབྱམས་པའི་ལག་ཁྱེར་དུ་བཞེས། དེ་ནས་རྗེས་ནས་86ནས་89བར་དུ་ལ་ཨ་ནི་བོད་ཁང་ལ་ད་ག་ཉམས་ཞིབ་དང་ཨ་ནི་རྩོམ་སྒྱུར་གྱི་དེ་འདྲའི་གི་ཕྱག་ལས་གནང་འདུག་བ། དེ་ནས་89ནས་བྱས་ནས་2005བར་དུ་ཨ་ནི་རྒྱལ་བ་རིན་པོ་ཆེའི་གསུང་སྒྱུར་དུ་གནང་ཡོད་རེད། ཨ་ནི་རྒན་ལགས་ཉམས་མྱོང་ཆེན་པོ་ཞེ་དྲག་རེད། ད་རྒྱལ་བ་རིན་པོ་ཆེ་མཉམ་དུ་ད་ཕྱི་རྒྱལ་ལུང་པ་ག་བ་ག་ས་ཕེབས་ཡོད་རེད། ཨ་ནི་འགྱུར་གྱི་ཐོག་ལ་དཔེ་མ་སྲིད་ཉམས་མྱོང་ཆེན་པོ་རེད། ཨ་ནི་རྒན་ལགས་ཀྱིས་ད་ལྟ་ co-translated དང་ co-produced ལ་དེབ་མང་པོ་འདུག་དཔེར་ན་ The Way to Freedom, The Joy of Living and Dying in Peace ལ་སོགས་པ་དེབ་མང་པོ་ཞེ་དྲག་ཡོད་རེད། ཨ་ནི་བོད་ཀྱི་དཔེ་མཛོད་ཁང་ལ་དགེ་བཤེས་ལགས་2005ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་རང་གིས་ད་གང་ལྟར་ཐད་བསྐོས་རང་བྱས་ནས་དབུ་འཛིན་ལ་འདུག་སེ་བསྐོས་གནང་ཡོད་རེད། ཨ་ནི་དེ་ནས་བྱས་ནས་ཨ་ནི་ད་ལྟ་བར་དུ་རྒན་ལགས་ད་ལྟ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ཡིན་པ་རེད། ཨ་ནི་འདིའི་མཇུག་ལ་ང་ཚོ་འདི་ཡོད་རེད། ཨིན་ཇི། ད་ཨིན་ཇི། Madam Carrie Wright ཞུ་གི་ཡོད་རེད། མོ་རང་ནི་མོ་རང་ད་ཕལ་ཆེར་ད་ལོ་ལོ་དྲུག་པ་དེ་ཡིན་པ་ཡོད། ད་ང་ཚོའི་གི་ཟབ་སྦྱོང་ད་ག་རང་ལ་ཨིན་ཇི་རང་ལ་སློབ་ཁྲིད་གནང་མཁན། ཨ་ནི་བོད་དོན་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་བྱས། ཨ་ནི་ཨོ་སི་ཀྲོ་ལི་ཡ་ལ་དཔེ་བོད་དོན་ཐོག་ལ་དཀའ་ལས་རྒྱག་མཁན་དེ་འདྲ་ཞིག་རེད། ཨ་ནི་དེ་ནས་ཨིན་ཇི་སློབ་ཡས་ལ་དཔེ་མ་སྲིད་ཀྱི་འདི་ཡོད་རེད། དགའ་པོ་བྱས། ཨ་ནི་བོད་པ་ལ་དམིགས་བསལ་དགའ་པོ་བྱས་ནས་དཔེ་དཀའ་ལས་མང་པོ་རྒྱག་གི་རེད། ཨ་ནི་ཀེ་རི་ལགས། ཨ་ནི་ལོ་28སུ་ཕ་གི་ཨོ་སི་ཀྲོ་ལི་ཡ་རང་ལ་ཨ་ནི་དགེ་རྒན་འདུག་དགེ་རྒན་རང་གནང་ཡོད་རེད། མ་གི་ལ་འདི་འདུག་ཉམས་མྱོང་ཆེན་པོ་ཞེ་དྲག་རེད། ཨ་ནི་ཁྱེད་རང་ཚོ་སྤྲོ་པོ་ཡོང་བའི་རེ་བ་ཡོད། འདི་ཆུ་ག་རེ་རེད། ཨ་ལས། འདི་ཆུ་ང་རེད། ངའི་འཛིན་གྲྭ་འདི་ད་འདི་རེད། ད་ཁ་ནས་ཆོབ་ལངས་ཡིན་ཟེར་ནི་རེད། ད་ཡང་ཚོ། ཁྱེད་ཚོ་ཚང་མ་ཁོང་ཚོ་ཚང་ནས་དགེ་རྒན་ཚང་མའི་རྩ་ནས་ཞུ་བྱང་གི་རེད་བ། ད་དཀའ་ལས་ཞུ་ཁག་རེད་བ། ཨ་ནི་ངས་ཁྱེད་རང་ཚོ་ལ་ཆོབ་ལངས་ཡིན་དེ་རེད། ད་འདི་ངའི་འཛིན་གྲྭ་འདི་ད་ངས་འདྲ་མི་འདྲ་ཁྲིད་ཡོང་གི་རེད། ཁྱེད་རང་ཚོ་འགྱུར་གྱི་སྐོར་ལ་ཁྲིད་ཡོང་གི་རེད། ད་འདྲ་མི་འདྲ་ཁྲིད་ཡོང་གི་རེད། རེད་བ། ངའི་མིང་ལ་མཆོག་ལབ་ཀྱི་ཡོད་རེད། ཨ་ནི། སློབ་སྦྱོང་ཏོག་ཙམ་བྱས་མང་པོ་ཞིག་ད་བྱས་ཡོད་མ་རེད། ངས་ཚང་མ་ངའི་རྒན་ལགས་ཆགས་བསྡད་ཁོང་ཚང་མ། དེ་ཡིན་དུས་ང་རང་སློབ་ཕྲུག་ནང་བཞིན་ཞིག་ཁྱེད་རང་ཚོ་འཛིན་གྲྭ་ཡོང་དུས་ག་ལ་ང་རང་སློབ་ཕྲུག་ཡིན་བསམ་ནས་ཡོང་གི་ཡིན་ན་ང་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡིན་ད། འོ་འདི་ངས་ངོ་སྤྲོད་བྱས། དེ་ནས་ཨ་ནི་ང་ཚོའི་ཟབ་སྦྱོང་འདི་གི་ག་རེ་ཟེར་བ་རེད། ད་ང་ཚོ་ཀོ་ཨོར་ཌི་ནེ་ཊར། འབྲེལ་མཐུད་པ། ད་འདི་ཟླ་སྒྲོན་ལགས་རེད། ཨ་ནི་ཟླ་སྒྲོན་ལགས་ཀྱིས་ཆ་ཚང་གཟིགས་རྟོག་གནང་གི་རེད། ཨ་ནི་ཟླ་སྒྲོན་ལགས་ཡིན་ན་ད་ལྟ་ས་རཱ་ནས་ད་ལྟ་སློབ་གཉེར་ཆ་ཚང་ཚར། འདི་ནས་ལྡི་ལི་ཡུ་ནི་ཝར་སི་ཊི་ནས་BA ལག་ཁྱེར་འདུག་བ། དེ་དུས་ད་ལྟ་འགྱུར་གྱི་ཉམས་མྱོང་ག་ལ་གང་འཚམ་ཡོད་རེད། ཨ་ནི་རྒན་ལགས་ཀྱིས་ད་གཙོ་བོ་ཁྱེད་རང་ཚོ་སྟངས་འཛིན་ཟབ་སྦྱོང་འདི་གི་སྟངས་འཛིན་ཚང་མ་རྒན་ལགས་འདུག་སེ་གནང་གི་རེད་ཞུ་ཡ་ཡིན། འདི་གཅིག་བྱས། ད་དགེ་རྒན་ངོ་སྤྲོད་ཚང་མ་ཚར་སོང་། ད་དེ་ནས། ད་ད་ལྟ་ཆར་དུས་ཆགས་བསྡད་ཡོད་རེད། ཆར་དུས་ཆགས་དུས་ག་ལ་ང་ཚོ་དེ་གནམ་གཤིས་དེ་ཁྱེད་ཚོ་མང་ཆེ་རྡ་རམ་ས་ལ་བཞུགས་ཀྱི་ཡིན་ན་ཧ་གོ་གི་རེད། དེ་དུས་ག་ལ་ཁྱེད་རང་ཚོ་འཕྲོད་བསྟེན་ཐོག་གཟབ་གཟབ་བྱས། ཆུ་དེ་ཚོ་ཏོག་ཙམ་དོ་སྣང་བྱས་ན་མ་གཏོགས་ན་གི་རེད་ད། ང་ཚོ་དེ་ད་བདུན་པ་བརྒྱད་པ་དགུ་པ་ཆ་ཚང་ཆར་པའི་དུས་ཚོད་རེད་ད། ཨ་ནི་ཆུ་དེ་གལ་ཆེན་པོ་རེད་ད། ཆུ་གང་བྱུང་མང་བྱུང་མ་འཐུང་མ་གཏོགས། ཨ་ནི་དེ་ཡང་ཁྱེད་རང་ཚོ་དོ་སྣང་ཅིག་བྱེད་རོགས་བྱེད། དེ་ནས་ང་ཚོ་ད་དེང་སང་འཕྲུལ་ཆས་བེད་སྤྱོད་བཏང་ཡ་ཆེད་དུ་ཚང་མ་ཅིག་ཡག་པོ་ཡོང་ཆེད་དུ་ང་ཚོ་སྐད་འཕྲིན་གྱི་ཚོགས་པ་ཅིག་བཙུགས་རེད་བ། འདི་ཟླ་སྒྲོན་ལགས་ཀྱིས་འགོ་ཁྲིད་གནང་གི་རེད། འདིའི་ནང་ལོགས་ནས་ང་རང་ཚོ་གཅིག་གྱུར་གྱི་དཀའ་ངལ་འདི་འདྲ་ཡོད་ན་ད་ལྟ་ཝི་ཆེ་ཊི་ཡོད་རེད་བ། འདི་འདྲའི་ནང་ལོགས་ལ་ཕར་ཚུར་བཏང་ན་ཚང་མས་ཧ་གོ་གི་རེད་བ། གཅིག་གྱུར་ཡིན་ན་ངའི་བསམ་ཚུལ་ག་འདྲས་འདུག་ལབ་ན་ཕར་ཚུར་གཅིག་གཅིག་རོགས་པ་བྱེད་བྱས། འདི་འདྲའི་བྱས་ང་ཚོ་བཙུགས་འོ་འདུག་བྱས། ད་ག་རང་ཞུ་ཡས། ཐུགས་རྗེ་གནང་། ད་དེ་ནས་ཨ་ནི་ང་ཚོ་གཤམ་ལ་འཛུལ་ཞུགས་པ་རྣམ་པ་ཚོ་ཨ་ནི་སོ་སོ་རེ་རེ་བྱས་ནས་ཨ་ནི་ངོ་སྤྲོད་གནང་རོགས་གནང་། བསྟན་འཛིན་སྦྱིན་པ། སྐལ་བཟང་དོན་གྲུབ་ཡིན། ངག་དབང་འོད་ཟེར། ཀརྨ་བསྟན་འཛིན། བློ་བཟང་དབྱངས་ཅན། བསྟན་འཛིན་སྒྲོལ་མ། ཚེ་རིང་གཡང་འཛོམས་ཡིན། ང་ཚོ་ཡིག་སྒྱུར་ཁུལ་དུ་བཞག་པའི་ཐབས་ལམ་དེ་ཚོ་ཐོག་ནས་སོ་སོ་ལ་ཅིག་འཕེལ་རྒྱས་སོང་ན་བསམ་པའི་དོན་ནས་འདི་ལ་ཆེད་དུ་ཞུ་བ་ཡིན། འདི་ཕྱོགས་མང་པོ་ཅིག་ལ་གལ་ཆེན་པོ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དུས། ཨ་ནི་ཅིག་འགྱུར་གྱི་རྨང་གཞི་གི་ཤེས་བྱ་འདྲ་ཅིག་སོ་སོར་ཅིག་རག་རོགས་བྱས་ན་བསམ་པའི་རེ་བ་གཙོ་བོ་འདྲ་བོ་དེ་དེ་ཡིན། ཞར་དང་ཞོར་ལ་ནི་དབྱིན་ཇི་ཏོག་ཙམ་ཡར་རྒྱས་བཏང་ཡ་དམིགས་ཡུལ་གཙོ་བོ་དེ་ཡིན། དེ་ནས་ངའི་དགེ་རྒན་ཚོ་དེའི་དཔེ་མཛོད་ཁང་ལ་སློབ་སྦྱོང་བྱེད་གོ་སྐབས་རག་ན་དཔེ་ཡག་པོ་འདུག་བྱས་ཙང་ང་དེའི་སློབ་སྦྱོང་ལ་འགྲོ་ཡོད་པས་སྐྱིད་པོ་བྱུང་སོང་། ད་ལོ་འདུག་སེ་ཅིག་མཉམ་ཞུགས་བྱས་པ་ཡིན་ན་ང་རང་ལ་ཏོག་ཙམ་ཉམས་མྱོང་དང་བྱས་ནས་ཡག་པོ་ཅིག་ཡོང་ས་རེད། ཕན་ཐོགས་ཡོང་ས་རེད་བསམ་འདུག་སེ་འཛུལ་ཞུགས་བྱས་པ་ཡིན། ཕ་གི་དོན་གཉེར་དགའ་ས་གླིང་གི་དབུ་འཛིན་ལ་རྗེ་བཙུན་མ་བསྟན་འཛིན་དཔལ་མོ་ཞུ་གི་རེད་ལ། ཁོང་གིས་ནས་ང་ཚོ་ལ་ད་ནམ་མཚམས་མཚམས་ཧབ་ཏ་གཅིག་ལ་ཐེངས་མ་གཅིག་གཟའ་མིག་དམར་དེ་ལ་ནང་ཆོས་གསུང་གི་རེད་ལ། དེ་དུས་ནས་ང་ཚོ་ནང་ཆོས་ཁོང་གིས་ད་ནང་དེ་བོད་སྐད་ཡག་པོ་ཤེས་ཀྱི་ཡོད་མ་རེད། ང་ཚོ་ཏིས་ཕར་བསྒྱུར་དགོས་དོ། བསྒྱུར་དུས་ང་ཚོ་ཏིས་ཨ་ནི་འདི་བསྒྱུར་ཡ་དེ་དེ་ང་ཟབ་སྦྱོང་འདི་ལ་ཡོང་ཡ་གི་རྒྱུ་མཚན་གཙོ་བོ་དེ་འོང་དེ་ཡིན། གཙོ་བོ་ངེད་ཀྱི་ལས་ཀ་དེ་བོད་ཡིག་དང་འབྲེལ་བའི་ལས་ཀ་ཆགས་དུས་མཚམས་མཚམས་ཨིན་ཇི་ནས་ཚུར་བསྒྱུར་ཡས་དང་ཡང་བོད་ཡིག་ནས་ཕར་ཨིན་ཇི་ལ་བསྒྱུར་ཡས་དེ་འདྲའི་ལས་ཀ་མང་པོ་བྱུང་དུས། དེའི་སྐབས་སོ་སོ་རྣམ་དཔྱོད་ཙམ་གྱིས་ད་གོ་བ་གི་ཐོག་ནས་ད་རྩོམ་སྒྱུར་གྱི་ལས་ཀ་བྱས་པ་མ་གཏོགས་གནད་འགག་དང་དེ་འདྲའི་སྒང་ལ་ནོར་འཁྲུལ་མང་པོ་ཞིག་བྱུང་སོང་། ང་རང་གི་ལས་ཀའི་ཉམས་མྱོང་ནང་ལ། དེ་བྱེད་དུས་ད་ད་ལྟའི་ཆ་ལ་ད་གོ་སྐབས་དེ་ད་དཔེ་མཛོད་ཁང་ནས་གནང་བ་ནང་བཞིན་ང་ལ་གོ་སྐབས་ཐོབ་པ་དེ་ལ་ང་རང་ངོས་ནས་དུས་ཚོད་དེ་དམ་འཛིན་ཡག་པོ་བྱས་ད་འབད་བརྩོན་ཞུ་གི་ཡིན།